བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་དྲི་བ་ག་འདྲས་ལ་བརྙན་ཐུང་གཟིགས་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ཇན་ཝ་རི་གི་མན་ཐི་ལི་རི་ཌིང་ཁྱེད་རང་ཚོ་ལོ་རྟགས་གང་ཚང་གི་ཆེད་དུ་མན་ཐི་ལི་རི་ཌིང་ཡིན་ལ་ཞུ་ཡ་ར། ད་ཨ་ནི་བརྙན་ཐུང་འདི་ད་ཡུན་རིང་པོ་འགྲོ་ཅིག་ཆགས་སི་ར་མ་བཟོས་ནས། ཨ་ནི་ང་ཏིས་ཅིག་ཕར་ཚུར་དང་པོ་སྔོན་ལ་ང་ཏིས་ཊེ་རེ་ཝལ་ལ་འོ་ར་ད་སྤྲོ་འཆམ་འགྲོ་ཕྱིན་པ་ཡིན། ཨ་ནི་འདི་བྱས་ནས། ཏིས་ང་རང་མིད་པ་ཏིས་རྣམ་ཤེས་དང་དེ་འདྲའི་གི་བྱས་ནས་ས་རེ་མིད་པ་ཏིས་བདེ་བོ་མེད་གི་འགྲོ་ཆགས་འོ་དེ་འདྲ་བྱས་ནས་བརྙན་ཐུང་འདི་བཟོས་ཐུབ་མ་སོང་ཡུན་རིང་པོ་ཅིག་ར། ཨ་ནི་ད་ཡིན་ནའི་དེ་རིང་ང་ད་ཡང་ག་ལབ་རེད། བརྙན་ཐུང་གཅིག་བཟོས། ཨ་ནི་དེ་བྱས་ནས་ཡང་སང་ཡིན་ནའི་ཏིས་ཅིག་ཉི་མ་ཁ་ཤས་ཅིག་ང་ཏིས་ཅིག་ཡང་ཕར་ཚུར་ཆགས་ཀྱི་འདུག་ད་འདི་གང་ཐུབ་ཐུབ་མགྱོགས་པོ་ལས་ཀ་དང་ཚར་བ་བྱས། ཨ་ནི་དེ་བྱས་ནས་འགོ་ནས། བརྙན་ཐུང་མུ་མཐུད་ནས་ནམ་རྒྱུན་བཞིན་བཟོས་ཐུབ་ཡ་གི་ང་རང་འབད་བརྩོན་བྱེད་ཀྱི་ཡིན་ལ་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་ནང་ལ་ངས་དེ་རིང་ག་འདྲས་བཟོས་ཡོད་ལབ་ན་བརྙན་ཐུང་འདི་གུ་རུབ་བཞི་ར། རུ་ཁག་བཞིའི་ནང་ལ་བགོ་བཤའ་རྒྱག་ཡོད་ལོ་རྟགས་12་འདི་ར། ཨ་ནི་འོ་འདི་ཡ་ག་འདྲས་རེད་ལབ་ན་ལོ་རྟགས་ཕར་ཚུར་མཐུན་སྒྲིལ་ཡོད་རྒྱུ་ར། ལོ་རྟགས་ནང་ལ་མཐུན་སྒྲིལ་ཡོད་རྒྱུ་འོ་འདི་འདྲ་བཞག་ཡོད། འདི་ཡིན་དུས་ཁྱེད་རང་ཚོ་གི་ཡང་ན་ཁྱེད་རང་ཚོ་ཨིན་ཊུ་ཨི་ཊིབ་པ་ཝར་དཔེ་ཡག་པོ་ཡོད་པ་ཡིན་ན་ཨིན་ཊུ་ཨི་ཊིབ་ལི་ཁྱེད་རང་ཚོ་ཡི་བདམས་ན་འགྲིག་གི་རེད་ར། སོ་སོ་ཡི་འདོད་པ་ཡོད་རྒྱུ་ནང་བཞིན་ང་རུ་ཁག་དང་པོ་འདི་དགོས། རུ་ཁག་གཉིས་པ་འདི་དགོས། རུ་ཁག་གསུམ་པ་འདི་དགོས། རུ་ཁག་བཞི་པ་འདི་དགོས། སོ་སོ་ག་ཕྱོགས་ལ་ཏིས་ཅིག་འདོད་པ་ཤུགས་ཆེ་སླེབས་ཀྱི་ཡོད་ནའི་འོ་འདི་ཕྱོགས་ནས་ཁྱེད་རང་ཚོ་ཡི་གསན་གཟིགས་གནང་ན་འགྲིག་གི་རེད་ལ་ཞུ་ཡ་ར། ཨ་ནི་འོ་འདི་མེད་པ་ཡིན་ན་ལོ་རྟགས་སྒང་ལ་བཞག་ཡོད། ལོ་རྟགས་འདི་ངས་ད་ལྟ་ཌི་སི་ཀི་རིབ་ཤན་ནང་ལ་བཞག་ཡོད་ལ་ཞུ་ཡ་ཡིན། ཨ་ནི་ལོ་རྟགས་རུ་ཁག་དང་པོ་ལ་ཡིན་པ་ཡིན་ན་བྱི་བ་འབྲུག་སྤྲེལ་མཉམ་དུ་བཞག་ཡོད་ར། མཐུན་སྒྲིལ་གྱི་ངོས་ནས་ར། ད་ལོ་རྟགས་མཐུན་སྒྲིལ་གྱི་ངོས་ནས། ཨ་ནི་དེ་བྱས་ནས་རུ་ཁག་གཉིས་པ་ལ་ཡིན་ན་གླང་དང་སྦྲུལ་དང་བྱ་གསུམ་ར། འོ་འདི་འདྲ་བཞག་ཡོད། ཨ་ནི་རུ་ཁག་གསུམ་པ་ལ་ཡིན་པ་ཡིན་ན་སྟག་དང་རྟ་དང་ཁྱི་གསུམ་ལ་ནི་བཞག་ཡོད་ར། རུ་ཁག་བཞི་པ་ལ་ཡིན་པ་ཡིན་ན་ཡོས་ལུག་ཕག་གསུམ་ར། འོ་འདི་འདྲ་བཞག་ཡོད། ཨ་ནི་སོ་སོ་ཡི་ཊའིམ་སི་ཊེམ་འདི་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་ཡོད། ཁྱེད་རང་ཚོ་གིས་འོ་འདི་ནི་ཁ་ཐུག་གསན་གཟིགས་གནང་ན་འགྲིག་རེད་ལ་ནི་ཞུ་ཡ་ཡིན་ར། ཨ་ནི་ང་རང་ཚོ་ནམ་རྒྱུན་བཞིན་རུ་ཁག་དང་པོ་ནས་འགོ་བཙུགས་ཀྱི་ཡིན། བྱི་བ་འབྲུག་དང་སྤྲེལ་གསུམ་ར། བཀྲ་ཤིས་བདེ་ལེགས། རུ་ཁག་དང་པོ་ཚོ་ནི་ཁྱེད་རང་གི་རུ་ཁག་གི་ངོས་ནས་བདམས། རུ་ཁག་དང་པོ་བདམས་པ་ཡིན་ནའི་རེད། ཁྱེད་རང་གི་ལོ་རྟགས་ཀྱི་ངོས་ནས་བྱི་བ་དང་འབྲུག་དང་སྤྲེལ་གསུམ་ནས་གང་རུང་ཅིག་ཁྱེད་རང་གི་ལོ་རྟགས་ཡིན་པ་བྱས་དེ་གི་ངོས་ནས་བདམས་པ་ཡིན་ནའི་རེད། ཁྱེད་རང་གི་ཆེད་དུ་ར། སྤྱི་ཟླ་དང་པོ། སྤྱི་ཟླ་དང་པོ་དེ་ང་རང་ཚོའི་ལོ་གསར་བ་ཡི་སྤྱི་ཟླ་དང་པོ་དེ། ཕྱི་ལོ་གསར་བ་ཡི་སྤྱི་ཟླ་དང་པོ་དེ། སོ་རི། ག་འདྲའི་འགྲོ་ཞིག་འགྲོ་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ལ་དང་པོ་ཨེ་ནར་ཇི་ག་འདྲའི་འགྲོ་ཞིག་དང་པོ་ཉི་མ་10། དང་པོ་ཉི་མ་10། ཨ་ནི་ཡང་དཀྱིལ་མ་ལ་ཉི་མ་10། ཨ་ནི་ཡང་མཐའ་མ་དེ་ལ་ཉི་མ་10། འོ་འདི་འདྲ་ཡོད་ར། འོ་འདི་འདྲ། དང་པོ་ཉི་མ་10། དཀྱིལ་ལ་ཉི་མ་10། མཐའ་མ་དེ་ཉི་མ་10་ར། འོ་འདི་འདྲ། ཨ་ནི་དང་པོ་ཡི་ཉི་མ་10་དེ་ལ་ཁྱེད་རང་ལ་ག་རེ་འདུག་ལབ་ན། ཨོ་ཁེ། ཁྱེད་རང་ཚོ་ད་ལྟ་ཀ་རེན་ཊི་ལི་འགྲོ་བསྡད་ཡོད་ཀྱི་རེད། གཅིག་བྱས་ན་ཏིས་གཅིག་ག་རེ་གཏོང་གི་འདུག་ལབ་ན་ར། ཏིས་གཅིག་ཉོབ་སྣང་འདྲ་བོ་ཅིག་སེམས་ལ་ཏིས་གཅིག་སྐྱིད་པོ་མེད་རྒྱུ། ཏིས་གཅིག་ཉོབ་སྣང་འདྲ་བོ་ཅིག་དེ་འདྲས་གཏོང་གི་འདུག་ཨེ་ནར་ཇི་ར། ཁྱེད་རང་ཚོ་གི་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ལ་ནི་འགྲིག་འདུག་འོ་འདི་འདྲ་ཏིས་གཅིག་ཉོབ་སྣང་འདྲ་བོ། སེམས་ལ་ཏིས་གཅིག་སྐྱིད་པོ་མེད་རྒྱུ་འདྲ་བོ། ཇེ་ནེ་རལ་རེད། ད་ཡང་ད་ལྟ་ར་ཉི་མ་10་ཇེ་ནེ་རལ་འདི་ཉི་མ་10་ནང་ལ་ཁྱེད་རང་ཚོ་ལ་ར་དང་པོ་ཏ་རིག་1་ནས་10་བར་དུ་ར། ཨ་ནི་ཁྱེད་རང་ཏིས་གཅིག་སྐྱིད་པོ་མེད་རྒྱུ། ཨ་ནི་ཁྱེད་རང་ལ་གོ་སྐབས་བཟང་པོ་འདྲ་སླེབས་བསྡད་ཡོད། འོ་དེ་འདྲ་མཐོང་གི་འདུག་ར། ཁྱེད་རང་གི་ཆེད་དུ་ཁྱེད་རང་སྐྱིད་པོ་ཏིས་མེད་པ་བྱས་ཅིག་སེམས་ལ་ཏིས་འདོད་པ་ཞེ་དྲག་མ་གང་ཡ་འགྲོ་མ་ཚིམ་ཡ་འགྲོ། འདོད་པ་ཡོད་རྒྱུ་ནང་བཞིན་མ་གྲུབ་ནས་ཏིས་ཉོབ་ཡ་འགྲོ། དེ་འདྲ་ཡིན་སྲིད་རོ། ཁེ་ཉི་མ་10། དང་པོ་ཉི་མ་10་དེ་འོ་དེ་འདྲ་འགྲོ་ཞིག་མཐོང་གི་འདུག་ཨ་ནི་བར་གྱི་ཉི་མ་10་ཅིག་ཡོད་ར། འོ་དེ་ལ་ག་འདྲའི་འགྲོ་ཨེ་ནར་ཇི་ཅིག་ཡིན་འདུག་ཏ་རིག་10་ནས་20་བར་ལ་ར། སོ་རི། ཨ་ནི་འོ་འདི་ལ་ག་རེ་མཐོང་གི་འདུག་ལབ་ན། ཁྱེད་རང་ཚོ་ད་མུབ་ཨོན་བྱེད་ཡ་ར། ག་རེ་གི་ཐོག་ལ་ཡིན་པ་ཡིན་ནའི་འདི་ད་མུབ་ཨོན་བྱེད་ལབ་ནའི་འགྲིག་གི་རེད། ཡང་ན་ཕྱོགས་གཅིག་ནས་ཁྱེད་རང་ཚོ་གི་འདི་ར། ག་ལབ་དགོས་རེད། ཀ་རི་ཡར་དང་དེ་འདྲའི་ཕྱོགས་ལ་དཔེ་ར་སོ་སོ་ཡི་ལས་ཀ་དང་དེ་འདྲའི་དཔེ་རྒྱ་ཆེན་པོ་བཟོས་ཐུབ་ཡ་གི་ར། འོ་དེ་འདྲའི་ཡང་ན་ཁྱེད་རང་ཚོ་ཕྱིའི་རྒྱལ་ཁབ་དེ་འདྲའི་ལ་ག་ལབ་དགོས་རེད། ཊེ་རེ་ཝལ་བྱས་དེ་འདྲ་ལབ་ནའི་འགྲིག་འདུག་འགྲོ་ཡ་གི་དེ་ག་ལབ་དགོས་རེད། ཆ་ཤས་འདྲ་བོ་དེ་འདྲ་བཏིང་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ར། འོ་དེ་འདྲ་ཡང་ན་ཁྱེད་རང་ཚོ་ཡི་སོ་སོ་ལས་ཀ་ཡོད་ར། བིས་ནེས་འོ་འདི་ཆེན་པོ་བཟོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ལས་ཀ་གང་ལྟར་ད་དེ་ཆེན་པོ་སྤེལ་ཡ་ཡོད་ར། དེ་ཤུགས་བརྒྱབ་ནས་ཡག་པོ་བཟོས། ཨ་ནི་ཡག་པོ་བཟོས་རྒྱུ་དེ་དེ་ལས་ད་དུང་དེ་ལས་ཀྱང་ད་དུང་ཆེ་ཡ་བཟོས་ཐུབ། རྒྱ་ཆེན་པོ་བཟོས་ཐུབ་ཡོད་ནི་རེད། ཏ་རིག་10་ནས་20་བར་ལ་དེ་ཁྱེད་རང་ཚོ་མང་ཆེ་ཅིག་ཨིམ་པོར་ཊེན་སི་ག་བ་ལ་འདུག་ལབ་ན། ཀ་རི་ཡར་ཕྱོགས་ལ་འདུག་མང་ཆེ་ཁྱེད་རང་ཚོ་ར་ཀ་རི་ཡར་གྱི་དཔེ་ཨིམ་པོར་ཊེན་སི་ར། ཁྱེད་རང་ཚོ་གི་དོ་སྣང་ཤུགས་ཆེན་པོ་ར། སོ་སོ་གི་ད་དུས་ཚོད་འགྲོ་ལབ་དགོས་རེད། དོ་སྣང་འགྲོ་ལབ་དགོས་རེད། ག་རེ་ཡིན་པ་ཡིན་ནའི་ཤུགས་ཆེན་པོ་ཅིག་ར་སོ་སོ་ཡི་ལས་ཀ་ཕྱོགས་ལ་བཏང་རྒྱུ་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཇེ་ནེ་རལ་ད་ཉི་མ་ཏ་རིག་21་ནས་30་བར་ལ་ག་རེ་འགྲོ་སྟོན་གྱི་འདུག་ལབ་ན། ཨོ་ཁེ། ངེད་ཀྱི་ཀཱཌ་ཁོ་རང་ཏེས་དེ་ཡ་ལོ། ཀཱཌ་ཏེས་མིག་སི་ཨབ་ཆགས་ཤག་ར། ག་ཅི་ལབ་ན་ང་ཡི་ད་ཡུན་རིང་པོ་ཅིག་རི་ཌིང་བྱས་ཡོད་མ་ར། དེ་ཡིན་དུས་ངེད་ཀྱི་ཀཱཌ་ཚང་མ་མིག་སི་ཨབ་ཆགས་ཡིན་པ་འདྲ་བོ་འདུག་ལབ་ན། ཨོ་ཁེ། གཞན་པ་དེ་ཚོ་ཞེ་དྲག་ཆགས་མི་འདུག་ཨོ་ཁེ། ཨ་ནི་ཉི་མ་ད་སྤྱི་ཟླ་དང་པོ་ཡི་ཉི་མ་ཐ་ ཐ་མ་10་འདི་ར། 21་ནས་30་བར་ལ་31་འདུག་བ་ད་ལོ། ད་ལོ་ས་སྤྱིར་བཏང་ནས་31་འདུག་ཟླ་བ་འདི་ནང་ལ། འོ་འདིའི་སྐབས་སུ་ནི་ཁྱེད་རང་དཔེ་ཡག་པོ་མཐོང་གི་འདུག་ཨོ་ཁེ། ཁྱེད་རང་བུ་ཡིན་པ་ཡིན་ནའི་རེད། བུ་མོ་ཡིན་པ་ཡིན་ནའི་རེད། དཔེ་སྤོབས་པ་མཐོན་པོའི་ངང་ནས་བསྡད་ཅིག་མེད། དཀའ་ལས་རྒྱག་ཡིན་འབྲས་བུ་ཐོན་སོང་བསམ་ཡས་འདྲ་བོ་དེ་འདྲ་ཡིན་གྱི་རེད། ཡང་ན་བློ་ཁོག་ག་ལབ་དགོས་རེད། སྤོབས་པ་ལབ་ན་འགྲིག་གི་འདུག་ར། ཀོན་ཕི་ཌེན་སི་ལེ་ཝལ་དཔེ་མཐོན་པོ་ཡོད་ཀྱི་འོང་དེ་འདྲའི་སྟོན་གྱི་འདུག་ར། ཁྱེད་རང་དེ་ཅིག་ཡོད་ར། ད་སོ་སོ་འཇོན་སོང་འགྲིག་སོང་འདོད་པ་ཚིམ་སོང་བསམ་བསམ་འདྲ་བོ་ཅིག་མེད། ཨ་ནི་ངས་ག་རེ་བྱེད་དགོས་ཐུག་ནས་བྱེད་ཐུབ་ས་རེད། འཇོན་ཐང་ཡོད་ནུས་པ་ཡོད་ལབ་ཅིག་མེད། སོ་སོ་འོ་དེ་འདྲའི་འདྲ་བོ་ཅིག་གཟུགས་པོའི་ངོས་ནས་ཡིན་ནའི་དཔེ་ལུས་སྟོབས་ནུས་སྟོབས་ཡག་པོ་ཡོད་རྒྱུ་སྟོན་གྱི་འདུག་ར། ཨ་ནི་ལས་ཀ་ཕྱོགས་ལ་ཡིན་པ་ནི་དཔེ་དོ་སྣང་ཡག་པོ་སྤྲད་ཐུབ་ཡ། སེམས་པ་ཡིན་ནའི་གང་ཅིའི་ཐོག་ནས་དཔེ་སྐྱིད་པོ་འོ་དེ་འདྲའི་མཐའ་མ་དེ་ཁྱེད་རང་ཚོ་གི་ཨེ་ནར་ཇི་འོ་དེ་འདྲའི་འདྲ་བོ་སྐྱིད་པོ་སོབ་སོབ་འགྲོ་འགྲོ་ཡ་འོ་དེ་འདྲ་ཡག་པོ་ཅིག་སྟོན་གྱི་འདུག་ལབ་ཞུ་ཡ་ར། ད་དེ་དེ་ཁྱེད་རང་ཚོ་ལ་ཉི་མ་དང་པོ་10་དང་གཉིས་པ་10་དང་གསུམ་པ་10་དེ་ཆགས་ས། ཨ་ནི་དེ་ཡིན་དུས་ད་ཁྱེད་རང་གི་ཆེད་དུ་ག་རེ་སྟོན་གྱི་ཡིན་ལབ་ན། ད་ག་ལབ་དགོས་རེད། དང་པོ་ད་རི་ལེ་ཤན་ཤིབ་ཇེ་ནེ་རལ་ཟླ་བ་འདི་ནང་ལ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ར། རི་ལེ་ཤན་ཤིབ་ཕྱོགས་ལ་སླེབས་དུས་ཡ་ངའི་ཀར། ཨོ་ཁེ། ངའི་ལེན་སྟངས་དེ་ཚོ་འཁྲུག་གི་འདུག་ར། དེ་ཡིན་དུས། ག་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ན། ཨོ་ཁེ། ད་ཁྱེད་རང་ཚོ་གི་གསར་པ་ཅིག་ར། ངས་ད་ལྟ་ག་རེ་ཞུས་སོང་། རི་ལེ་ཤན་ཤིབ་ཕྱོགས་ལ་ར། གསར་པ་ཅིག་འགོ་ཚུགས་ཡ་དེ་འདྲ་ཡིན་སྲིད་ཀྱི་རེད། དེ་འདྲ་འདྲ་བོ་ཨེ་ནར་ཇི་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ར། ཡང་ན་ཁྱེད་རང་གི་རི་ལེ་ཤན་ཤིབ་ཕྱོགས་ལ་ད་འགན་ཚང་མ་ང་རང་འཁྱེར་གྱི་ཡིན། ངས་བྱེད་ཀྱི་ཡིན་ལབ་ཡ་འདྲ་བོ་ཅིག་མེད། གོ་སྒྲིག་འདྲ་བོ་གྲ་སྒྲིག་འདྲ་བོ་ག་རེ་ཡིན་པ་ཡིན་ན་ངས་བྱེད་ཀྱི་ཡིན་ལབ་ཡ། འོ་དེ་འདྲ་འདྲ་བོ་སོ་སོ་ཡི་འགན་ཤུགས་ཆེན་པོ་འཁྱེར་གྱི་ཡོད་པ་འདྲ་བོ་སྟོན་གྱི་འདུག་ར། རི་ལེ་ཤན་ཤིབ་ལབ་དུས་ཁྱེད་རང་ད་ནང་མི་སྤུན་མཆེད་གཉེན་ཉེ་འགྲོ་གྲོགས་པོ་གྲོགས་མོ་ད་སོ་སོ་ཡི་སུ་ཡིན་པ་ཡིན་ནའི་ཚང་མ་སུ་ལ་སོ་སོ་ཡི་རྩིས་ནས་ད་ལྟ་ལྟ་གི་འོང་འདི་ཕྱོགས་ལ་བཞག་ན་འགྲིག་གི་ར། ཨ་ནི་ཁྱེད་རང་ལ་ནུས་པ་ཡང་འདུག་ར། ནུས་པ་ཡག་པོ་ཡོད་རྒྱུ་སྟོན་གྱི་འདུག་ནུས་པ་ཡོད་པ་ནང་བཞིན་གྱི་སོ་སོ་འགན་ཡང་ཤུགས་ཆེན་པོ་འཁྱེར་གྱི་ཡོད་པ་དེ་འདྲ་སྟོན་གྱི་འདུག་ར། སེམས་ལ་ཚོར་བ་ཡིན་ནའི་ད་ང་རང་འགན་ང་རང་འཁྱེར་གྱི་ཡིན་ལབ་ཅིག་མེད། འོ་དེ་འདྲ་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་ཨ་ནི་ནིའུ་བི་གི་ནིང་ལབ་ན་འགྲིག་གི་འདུག་ར། གསར་པ་ཅིག་འགོ་ཚུགས་ཡ་དེ་འདྲ་ཁྱེད་རང་ཚོ་ལ་སྟོན་གྱི་འདུག་ད་འདི་གསར་པ་འདི་ཁྱེད་རང་ཚོ་ཡང་འབྲེལ་བ་ར། འབྲེལ་བ་ད་དགའ་རོགས་ཀྱི་འབྲེལ་བ་ལབ་ནས་ད་ཆང་ས་བརྒྱབ་ཚར་བ་ནས་ག་རེ་ཡིན་པ་ཡིན་ནའི་ཅིག་གསར་པ་ཅིག་ད་ཡང་འགོ་ནས་ཅིག་འགོ་བཙུགས་ཡ་འདྲ་བོ་ཅིག་ར། ཆ་ཤས་གསར་པ་ཅིག་འདིང་ཡ་དེ་འདྲ་ལབ་ནས་འགྲིག་གི་རེད་ར། རི་ལེ་ཤན་ཤིབ་ནང་ལ་ད་དེ་འདྲའི་ཅིག་གསར་པ་ཅིག་བྱེད་དགོས་འདུག་འདི་བྱེད་སྟངས་དེ་འགྲིག་གི་མི་འདུག་དེ་འདྲ་ཅིག་ལབ་ནས་འགྲིག་གི་རེད། ཡང་ན་གཉེན་སྒྲིག་ར་དེ་འདྲ་ཡིན་སྲིད་ཀྱི་རེད་ར། ད་གང་ལྟར་ད་ཅིག་འགོ་བཙུགས་ཡ་འདྲ་བོ་ཅིག་ར་ད། शुरुआत से शुरू करना ལབ་འདྲ་བོ། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ད་འདི་ག་རེ་སླེབས་ཡོད་ལབ་ན་ཀ་རི་ཡར་ཕྱོགས་ལ་ར། ཀ་རི་ཡར་ཕྱོགས་ལ་སླེབས་ཡོང་དུས་ནི་ཁྱེད་རང་ཚོ་ཕའི་ནན་ཤལ་ཡག་པོ་སྟོན་གྱི་འདུག་འགྲིག་ཤག་འདྲ་བོ། ཏག་ཏག་འདྲ་བོ་ཞིག་སྟོན་གྱི་འདུག་ར། དཔེ་ད་ཞེ་པོ་ཧང་སང་ཡག་པོ་ཞེ་པོ་ཨེ་འདྲས་སྟོན་གྱི་མི་འདུག་སྟེ། ཡང་དཔེ་རྒྱལ་པོ་ཅིག་མེད་པ་དེ་འདྲས་མ་ཡིན་པ་ཅིག་སི་ཊེ་ཌི་ར། ལྷོད་ལྷོད་བྱས་ནས་འགྲོ་ཡ། ཨ་ནི་ད་མུ་མཐུད་ནས་འགྲོ་ཡ་ལབ་ཀྱི་ར། ཀོན་སིས་ཊེན་སི་ལབ་ཀྱི་འདུག་འོ་དེ་འདྲའི་འགྲོ་ཡ། ཨ་ནི་སོ་སོ་ལ་འོ་དེ་འདྲའི་ལ་དཔག་པའི་ཨ་ནི་ཕའི་ནན་ཤལ་སོ་སོ་ལ་ཚུར་བྱུང་བསྡད་ཡ་ར། དངུལ་ཡིན་ནའི་ཚུར་སོ་སོ་ལ་འོ་དེ་འདྲ་ཡག་པོ་བྱུང་བསྡད་ཡ་འདྲ་བོ་ཞིག་སྟོན་གྱི་འདུག་ལས་ཀ་ཡི་ངོས་ནས་ཡིན་ནའི་རེད། ཁྱེད་རང་ཚོ་གི་ད་སོ་སོ་གི་བྱ་བ་མཛད་རིམ་བིས་ནེས་ད་ག་རེ་བཞག་ནའི་འགྲིག་གི་འདུག་ར། འོ་དེ་འདྲའི་ངོས་ནས་ཚུར་སོ་སོ་ལ་དངུལ་ཨེ་འདྲ་བྱུང་གི་ཡོད་སྟོན་གྱི་འདུག་ནི་བྱུང་བ་དེ་ཞེ་པོ་ཧང་སང་ཤུགས་ཆེན་པོ་དེ་འདྲ་གི་མཐོང་གི་མི་འདུག་སྟེ། ཡིན་ན་ཡང་འགན་མེད་པ་ཨེ་འདྲ་རེད་མི་འདུག་ཏག་ཏག་འདྲ་བོ་ཅིག་ཕའི་ནན་ཤལ་སྒང་ལ་ཏག་ཏག་འདྲ་བོ་ཅིག་ཡང་ན་ཁྱེད་རང་གི་ཆ་ཤས་གསར་པ་ཅིག་འདིང་གི་ཡོད་ས་རེད། དེ་འདྲའི་ཐོག་ལ་ར། བིས་ནེས་དང་དེ་འདྲའི་ཐོག་ལ་ཅིག་ཆ་ཤས་གསར་པ་ཅིག་འདིང་ཡ། ལས་ཀ་གསར་པ་ཅིག་སྒང་ལ་ཨེབ་ལི་ཀེ་ཤན་སྤྲད་ཡ། ད་ག་རེ་ཡིན་པ་ཡིན་ནའི་ར། འོ་འདི་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ཡིན་ར། ཨ་ནི་འདི་བྱས་ནས་ག་རེ་སླེབས་སོང་། ད་སོ་སོ་ཧེལ་ཐི་སྒང་ལ་ར། ཇན་ཝ་རི་འདི་ལ་ཧེལ་ཐི་སྒང་ལ་ག་འདྲའི་འདྲ་བོ་ཞིག་ཧེལ་ཐི་སྒང་ལ་ཁྱེད་རང་ཚོ་ཧང་སང་ཡག་པོ་སྟོན་གྱི་འདུག་ཨེ་ནར་ཇེ་ཊིག་ར། གཟུགས་པོ་ལ་དཔེ་ནུས་སྟོབས་ཤུགས་ཆེན་པོ་ཡོད་རྒྱུ་སྟོན་གྱི་འདུག་འདི་ཡིན་དུས་ཁྱེད་རང་ཚོ་གི་ད་སོ་སོ་ན་ཚ་དཀའ་ངལ་འདྲ་བོ་ག་རེ་འདྲ་བོ་ཆུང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 ་འཕྲད་ཀྱི་ཡོད་པ་ཡིན་ནའི་གི་སེམས་ཁྲལ་དགོས་མི་འདུག་ག་ཅི་ལབ་ན་སོ་སོ་གཟུགས་པོ་ལ་དཔེ་འདི་མཐོང་གི་འདུག་ཁྱེད་རང་ཚོ་གི་ར། ཕ་ཡར་ཨེ་ལི་མེན་ཊི་དེ་དཔེ་ཤུགས་ཆེན་པོ་འདུག་ར། མེའི་ཁམས་ལབ་ཡ་དེ་དཔེ་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་ཚོ་གཟུགས་པོ་ན། དེ་ཡིན་དུས་ཨ་ནི་ཁ་ལག་དེ་ཚོ་དཔེ་ཡག་པོ་བཞུར་ཐུབ་ཡ་ར། ད་ཌའི་ཇེ་ཤན་ལབ་ཡ་ར། ཁ་ལག་ཟ་ན་ཡག་པོ་དཔེ་བཞུར་ཐུབ་ཡ། འོ་དེ་གི་ཨེ་ནར་ཇི་ཤུགས་ཆེན་པོ་སྟོན་གྱི་འདུག་དེ་ཡིན་དུས་ཨ་ནི་ཁ་ལག་ད་ང་ཚོ་གཟུགས་པོ་ནང་གི་ན་ཚ་མང་ཤོས་ཅིག་ག་ནས་སླེབས་འགྲོ། ཁ་ལག་ཡག་པོ་བཞུར་མ་ཐུབ། འདི་གི་བྱས་ནས་གཡས་གཡོན་ལ་ན་ཚ་མང་པོ་བསགས་འགྲོ་ཡ་འགྲོ། ན་ཚ་འདྲ་མི་འདྲ་སླེབས་འགྲོ་ཡ། འོ་འདི་འདྲ་བྱུང་གི་འདུག་ད་འོ་འདི་ཁྱེད་རང་ལ་དཀའ་ངལ་གྱིས་མ་འཕྲད་འགྲོ་ཞིག་སྟོན་གྱི་འདུག་ད་འདི་གི་དོན་དག་ལ་ཡང་གཅིག་བྱས་ན་ཁྱེད་རང་ཚོ་ཡང་ཕི་ཟི་ཀལ་ཨེག་ཊི་བི་ཊི་ལབ་ནས་འགྲིག་གི་འདུག་ར། གཟུགས་པོ་འཕྲོད་བསྟེན་གྱི་ངོས་ནས་ཕར་ཚུར་ཏོག་ཙམ་ཅིག་ད་ར་གོམ་པ་རྒྱག་ཡ་འདྲ་བོ་དང་། ཨ་ནི་ཡང་ལུས་རྩལ་རྩེ་ཡ་འདྲ་བོ་དང་ར། ཞབས་བྲོ་འཁྲབ་ཡ་འདྲ་བོ་དང་། ད་ག་རེ་ཡིན་པ་ཡིན་ནའི་སོ་སོ་ཏོག་ཙམ་ཅིག་ད་གཟུགས་པོ་ཏོག་ཙམ་འགུལ་སྐྱོད་ཡག་པོ་བཏང་གི་ཡོད། མུབ་ཡག་པོ་བྱེད་ཀྱི་ཡོད། འོ་འདི་སྟོན་གྱི་འདུག་ར། ཨ་ནི་འདི་གི་བྱས་ནས་ཁྱེད་རང་ཚོ་ད་ཕ་ཡར་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་ཚོ་ཡི་ད་འདི་ཀར་དེ་སླེབས་ཡོད་དུས་ཕ་ཡར་ཨེ་ནར་ཇི་སྟོན་གྱི་ཡོད་ར། དེ་ཡིན་དུས་ཕ་ཡར་ལབ་དུས་མེའི་ཁམས་ར། མེའི་ཁམས་འདི་གི་བྱས་ནས་ཁྱེད་རང་ད་ཁ་ལག་བཞུར་ཡ་ལ་ག་རེ་དགོས་རེད། གཟུགས་པོ་ད་ཕོ་བ་ནང་ལ་ར། གྲོས་ཡག་པོ་དགོས་ར། གྲོས་དཔེ་ཡག་པོ་སྟོན་གྱི་འདུག་ཨ་ནི་ཁ་ལག་དཔེ་ཡག་པོ་བཞུར་ཐུབ་ཡག་པོ་དེ་འདྲ་སྟོན་གྱི་འདུག་གང་ལྟར་ད་གང་ལྟར་ཁ་ལག་དེ་ཡག་པོ་བཞུར་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་གཟུགས་པོ་རང་བཞིན་གྱི་འཕྲོད་བསྟེན་ཡག་པོ་ཆགས་འགྲོ་ཡོང་དེ་འདྲ་སྟོན་གྱི་ཡོད་ར། ཨོ་ཁེ། ད་ནི་ཟླ་བ་འདི་ཡིས་ནི་ཁྱེད་རང་ལ་ད་blessings ལབ་ནའི་འགྲིག་གི་འདུག guidance ལབ་ནའི་འགྲིག་གི་འདུག་ར། འོ་དེ་འདྲ་དཀོན་མཆོག་གི་གྲོགས་ལབ་ནའི་འགྲིག་གི་རེད། ནི་ལམ་སྟོན་ལབ་ནའི་འགྲིག་གི་རེད། ལམ་གྲོགས་ལབ་ནའི་འགྲིག་གི་ར། འོ་དེ་འདྲ་ཅིག་སྟོན་དགོས་ར། ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་གི་ཆེད་དུ་ར། ལམ་གྲོགས་རང་སླེབས་ཀྱི་འདུག་ལམ་གྲོགས། ཁྱེད་རང་ག་རེ་བྱེད་ག་འགྲོ་བ་ནས་ལམ་གྲོགས་ཤུགས་ཆེན་པོ་སླེབས་ཡ་འོ་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་གི་ཆེད་དུ་འདི་དམིགས་བསལ་གང་ཡང་མི་འདུག་ལམ་སྟོན་དེ་གི་guidance ལབ་ཀྱི་ར། འོ་དེ་གང་ཡང་དམིགས་བསལ་སྟོན་གྱི་མི་འདུག་ཁྱེད་རང་གི་ཆེད་དུ་ལམ་གྲོགས་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་གི་ད་དམིགས་བསལ་ག་རེ་ཅིག་གསར་པ་ཅིག་བྱེད་ག་འགྲོ་རྒྱུ་ཡོད་པ་ཡིན་ན། གསར་པ་ཅིག་འགོ་ཚུགས་ཡ། ལས་ཀ་ལ་གསར་པ་ཅིག་འགོ་ཚུགས་ཡ། སོ་སོ་འབྲེལ་བ་ནང་ལ་relationship ལབ་ཀྱི་ར། འོ་དེ་གསར་པ་ཅིག་འགོ་ཚུགས་པ་ཡིན། ག་རེ་ཅིག་གསར་པ་ཅིག་བྱེད་ག་འགྲོ་བ་ཡིན་ནའི་རེད། སོ་སོ་གི་ད་business proposal ལབ་ནའི་འགྲིག་གི་འདུག་ལས་ཀ་ཕྱོགས་ལ་ར། ཡང་ན་སོ་སོ་གི་ཤོག་གུ་དང་དེ་འདྲའི་ད་ག་རེའི་ཐོག་ལ་ཅིག་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་རེད། ཨ་ནི་འོ་འདི་ལ་དཔེ་ག་ལབ་རེད། འབྲས་བུ་ཡག་པོ་ཐོན་ཡས་ཀྱི་ཁྱེད་རང་ལ་ར། ག་རེ་བྱེད་ཀྱི་འདུག་ལབ་ན་ལམ་གྲོགས་ཤུགས་ཆེན་པོ་འདུག་ར། ལམ་གྲོགས་དཔེ་ཤུགས་ཆེན་པོ་རྒྱུག་ཡས། ཁྱེད་རང་ག་རེ་ལས་ཀ་འགྲོ་ཅིག་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་ལམ་གྲོགས་ཤུགས་ཆེན་པོ་རྒྱུག་ཐུབ་ཡ་འོ་དེ་འདྲའི་གི་ར། ཁྱེད་རང་ལ་ག་ལབ་རེད། འོ་འདི་སླེབས་ཀྱི་འདུག་ལབ་ཞུ་ཡ་ཡིན་ར། ཨ་ནི་ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་reading ད་གམ་ཟིན། སོ་སོ་སོ་དགོས་ཡ་མེད་ས་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་ད་channel ལ་subscribe ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས་རུས་ཁ་གཉིས་པ་ཚོ། ཨ་ནི་ཁྱེད་རང་གི་རུས་ཁ་གཉིས་པ་འདི་intuitively བདམས་ཡིན་པ་ཡིན་ནའི་རེད་ར། སོ་སོ་འདོད་པ་ཡོད་རྒྱུ་དང་བཞིན་འདོད་པ་ཡི་ཆེད་ནས་བདམས་ཡིན་པ་ཡིན་ནའི་རེད། ཁྱེད་རང་གི་ཡང་ན་ལོ་རྟགས་ཀྱི་ངོས་ནས་ཡིན་པ་ཡིན་ན་གླང་དང་སྦྲུལ་དང་བྱ་གསུམ། ཁྱེད་རང་གི་ལོ་རྟགས་འདི་གསུམ་ནས་གང་རུང་ཅིག་ཡིན་པ་དང་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་གི་ཆེད་དུ་ཕྱི་ཟླ་དང་པོ། ང་རང་ཚོའི་ཕྱི་ཟླ་དང་པོ་ལོ་ཕྱི་ལོ་གསར་པ་གི་ཕྱི་ཟླ་དང་པོ་འདི་ག་འདྲ་འགྲོ་ཞིག་འགྲོ་གི་འདུག་འོ་འདི་སྐོར་ལ་reading ཡིན་ར། ཨ་ནི་དེ་ཡིན་དུས་དང་པོ་ཁྱེད་རང་གི་ཆེད་དུ་ཉི་མ་10་འདི་ར། ད་ལྟ་འགྲོ་བཞིན་པ་རེད། ཉི་མ་10་ར། ཏ་རིག་1་ནས་10་བར་དུ་ལ་ཁྱེད་རང་གི་ག་འདྲ་འགྲོ་བ་energy མཐོང་གི་འདུག་ལབ་ན་authoritative ར། ཁྱེད་རང་དཔེ་ག་ལབ་དགོས་རེད། དབང་ཆ་ཤུགས་ཆེན་པོ་འཁྱེར་ནས་བསྡད་ཡོད་འགྲོ་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ར། འདི་ཁྱེད་རང་གི་དབང་ཆ་ཤུགས་ཆེན་པོ་འཁྱེར་ཏེ་དབང་ཐང་ལབ་ཡ་ར། དབང་ཐང་ཤུགས་ཆེན་པོ་འཁྱེར་ཏེ་ཁྱེད་རང་གི་ནང་མི་ནང་ལ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་གི་ད་གྲོགས་པོ་གྲོགས་མོའི་ནང་ལ་ཁྱེད་རང་དེ་གཅིག་ར། དེ་powerful ལབ་ར། འོ་དེ་འདྲའི་ཤུགས་ཆེན་པོ་དེ་དབང་ཐང་དབང་ཆ་འགྲོ་ཤུགས་ཆེན་པོ་དབང་ཐང་འགྲོ་ཤུགས་ཆེན་པོ་འཁྱེར་ནས་བསྡད་ཀྱི་འགྲོ་བྱེད། འོ་དེ་འདྲའི་ཁྱེད་རང་གི་energy སྟོན་གྱི་འདུག་ཡང་ན་ཁྱེད་རང་གི་ལས་ཀ་བྱེད་ས་ལ་ཡིན་སྲིད་རེད། ཁྱེད་རང་གི་ད་གཞན་པ་ལ་ཡིན་པ་ཡིན་ནའི་དེ་འདྲ་བྱེད་འོ་རེད། དེ་བྱེད་འོ་མ་རེད། དེ་རེད་འདི་མ་རེད་ལབ་ཅིག་ཡོད་ར། མང་པོ་ལམ་སྟོན་བྱེད་ཀྱི་ཡོད་འགྲོ། འོ་དེ་འདྲའི་སྟོན་གྱི་འདུག་ར། ད་དེ་ཁྱེད་རང་གི་དང་པོ་ཉི་མ་10་དེ་འོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ར། ཨ་ནི་གཉིས་པ་ཁྱེད་རང་གི་ཆེད་དུ་ད་ཉི་མ་10། ད་ཉི་མ་10་ལབ་དུས་ག་དུས་རེད་ལབ་ན་ཏ་རིག་11་ནས་20་བར་ལ་ནི་ཁྱེད་རང་ལ་ག་འདྲ་འགྲོ་ཞིག་འགྲོ་གི་འདུག་ར། ཨ་ནི་11་ནས་20་བར་ལ་ཁྱེད་རང་གི་བསམ་བློ་ནང་ལ་དེ་ཅིག་ཁྱེད་རང་ལ་ག་རེ་ལབ་ན་confusion འགྲོ་ལི་ཡ་དེ་འདྲ་སྟོན་གྱི་འདུག་ར། དེ་ཅིག་དོགས་པ་འགྲོ་ལི་ཡ་ད་ག་འདྲ་ཡིན་ན་གོ་མ་ཐག་ཆོད་མ་ཐུབ་པ་ལབ་ར། འོ་འདི་ནི་ཨ་ནི་བསམ་བློ་གཉིས་འགྲོ་འཁོར་ཐག་ཆོད་མ་ཐུབ་པ་འགྲོ་དང་། ཨ་ནི་སོ་སོ་ཡི་མདུན་ལ་ཅིག་དཀའ་ངལ་འགྲོ་ཡོད་པ་ཡིན་ནའི་འོ་འདི་ལ་གདོང་ལེན་བྱེད་ཀྱི་མེད་པ་འགྲོ་དེ་དང་དེ་འདྲའི་འགྲོ་energy ཞིག་ཁྱེད་རང་གི་ཆེད་དུ་ཡོང་གི་འདུག་ར། གདོང་ལེན་བྱེད་དགོས་ས་ལ་གདོང་ལེན་མ་བྱས་ནས་བསྡད་ཡ་འགྲོ་ཅིག་ཡང་ན་ཁྱེད་རང་གི་currently དེ་འདྲ་ཡོད། ད་ལྟ་ཁྱེད་རང་ལ་དེ་འདྲ་ཡོད་ཡིན་སྲིད་ཀྱི་རེད། ཁྱེད་རང་གི་སེམས་ནང་ལ་ཅིག་དོགས་པ་འགྲོ་ཡོད་ཅིག་ཅིག་དོགས་པ་ལབ་ནའི་འགྲིག་གི་འདུག་ཡང་ན་འདི་ག་ལབ་དགོས་རེད། ག་རེ་ཡིན་པ་ནི་ཅིག་ཁྱེད་རང་གི་སེལ་དགོས་ཡ་ཅིག་ཡོད་པ་བྱས་ནས་ཁྱེད་རང་གི་འོ་འདི་ལས་ཀ་འདི་སྒང་ལ་ལས་ཀ་ལས་ཀྱི་མེད་པ་འགྲོ་ར། དེ་འདྲ་ཡིན་སྲིད་ཀྱི་རེད། དེ་འདྲ་ཡིན་པ་ན་ཁྱེད་རང་གི་next ཉི་མ་10་འདི་ནང་ལ་ཏ་རིག་11་ནས་20་བར་ལ་ཁྱེད་རང་གི་འོ་འདི་ད་ག་རེ་དཀའ་ངལ་འགྲོ་དང་ག་རེ་ཅིག་ཡོད་པ་ཡིན་ནའི་ཚང་མ་སེལ་གསལ་པོ་བཟོ་ཐུབ་ཡ་འོ་འདི་གི་ནུས་པ་ཁྱེད་རང་ཚོ་ལ་ཚུར་ཡོང་གི་འདུག་ར། དེ་འདྲ་བཞག་ན་འགྲིག་གི་འདུག་ཨ་ནི་ད་ཏ་རིག་21་ནས་30་བར་ལ་31་འདུག་བ། ད་ལྟ་31་བར་ལ་ག་རེ་སླེབས་འདུག་ད་ཁྱེད་རང་གི་ཞིབ་ཕྲ་ར་ག་རེ་བྱ་བ་འགྲོ་བ་ནི་དཔེ་བརྟག་དཔྱད་ཡག་པོ་བཏང་ནས་ལས་ཀ་བྱེད་ཡ་འོ་དེ་འདྲའི་གི་ཀར་སླེབས་འདུག་ར། ཁྱེད་རང་གི་དཔེ་བརྟག་དཔྱད་ཡག་པོ་བཏང་གི་ཡོད་ར། ག་རེ་བྱེད་ག་འགྲོ་བ་ཡིན་ནའི་ད་ཁྱེད་རང་གི་འདི་ག་རེའི་ཕྱོགས་ལ་ཡིན་སྲིད་རེད། གཅིག་བྱས་ན་ཁྱེད་རང་གི་འབྲེལ་བ་ནང་ལ་ག་རེ་འགྲིག་གི་འདུག་འགྲིག་གི་མི་འདུག་འབྲེལ་བ་ལབ་དུས་relationship ར། ཁྱེད་རང་གི་གཡས་གཡོན་གྱི་འབྲེལ་བ་ཡོད་རྒྱུ་དེ་གི་ནང་ལ་ནི་ཁྱེད་རང་གི་ཁོང་ཚོ་ཡི་ལབ་སྟངས་ག་རེ་འགྲིག་གི་འདུག་ག་རེ་འགྲིག་གི་མི་འདུག་བརྟག་དཔྱད་བཏང་ཐལ་འགྲོ་དང་། ཡང་ན་སོ་སོ་ཡི་ངའི་བྱེད་སྟངས་ག་རེ་འགྲིག་གི་འདུག་འགྲིག་གི་མི་འདུག་ར། མང་ཡག་ཤོས་འོ་འདི་རོ། སོ་སོ་ཡི་བྱེད་སྟངས་ག་རེ་འགྲིག་གི་འདུག་འགྲིག་གི་མི་འདུག་སོ་སོ་ལ་སྐྱོན་བརྗོད་བྱེད་བརྟག་དཔྱད་བྱེད་ཡར་རྒྱས་བཏང་ཡ་ར། འོ་ནས་ནི་འགྲོ། ཁྱེད་རང་ཚོ་ལ་འོ་འདི་འདྲའི་གི་energy ཅིག་སླེབས་འདུག་ར། བརྟག་དཔྱད་ཡག་པོ་བཏང་ཡ་ཅིག་ད་ཁྱེད་རང་ཚོ་ལ་ད་འདི་ཉི་མ་10་10་13་འགྲོ་ཚར་བ་བྱས། འདི་བྱས་ད་ཁྱེད་རང་ལ་general ད་ཁྱེད་རང་གི་ཆེད་དུ་ར། ད་ཟླ་བ་འདིའི་ནང་ལ་ཨ་ནི་སོ་སོ་ཡི་ད་དང་པོ་ག་རེ་བཞག་གོ། སོ་སོ་ཡི་འབྲེལ་བ་ཡོད་རྒྱུ་དེ་ར། སོ་སོ་ཡི་འབྲེལ་བ་ལབ་དུས་relationship དེ་གས་དེ་མཉམ་དུ་ག་འདྲའི་འགྲོ་ཅིག་ཁྱེད་རང་གི་energy ཐེབས་ཀྱི་འདུག་ལབ་ན། ཨོ་ཁེ། ཁྱེད་རང་ལ་ར་ན་རེ་བ་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་བྱུང་ཡ་འོ་འདི་སྟོན་གྱི་འདུག་ར། ད་ལྟ་ཟླ་བ་འདི་ནང་ལ་ཨ་ནི་ཁྱེད་རང་ཡང་རེ་བ་འདུག་ལབ་ན་འགྲིག་གི་འདུག་ཁྱེད་རང་གིས་ད་ལྟ་ཅིག་རེ་བ་འདྲ་བོ་ཅིག་ཤུགས་ཆེན་པོ་བཞག་གི་འདུག་འོ་འདི་ད་རེ་བ་འདི་ག་རེ་ནས་ཡིན་ཟེར། ད་ངའི་རེ་བ་དེ་འདྲས་ཅིག་ཡོད། འདོད་པ་དེ་འདྲས་ཅིག་ཡོད་ལབ་ཤོད་ར། ད་ངེད་ཀྱི་ད་འབྲེལ་བ་འདི་གའི་གི་ཆེད་དུ་ད་ང་དེ་འདྲས་ཅིག་འདོད་པ་ཡོད། སོ་སོའི་འདོད་པ་ཤུགས་ཆེན་པོ་འགྲུབ་ཡ་འདྲ་བོ་ཅིག་ར། སོ་སོའི་རེ་བ་ཤུགས་ཆེན་པོ་ཡོད་མཁན་ཅིག་འགྲུབ་ཡ་འོང་དེ་འདྲས་འདྲ་བོ་ཤུགས་ཆེན་པོ་སྟོན་གྱི་འདུག་འདི་ག་བ་ཕྱོགས་ལ་ལབ་ན་ལས་ཀ་གི་ཕྱོགས་ལ་མ་རེད། ད་ལྟ་ངས་འདི་རི་ལེ་ཤན་ཤིབ་ཕྱོགས་ལ་ཞུ་གི་ཡོད་ར། ཁྱེད་རང་གི་འབྲེལ་བ་འདི་གི་ནང་ལ་ཁྱེད་རང་གི་འདོད་པ་ཡོད་མཁན་ཅིག་ཡོད་ར། དཔེར་ན་སོ་སོ་ད་ངའི་ད་དགའ་རོགས། ངའི་ཁྱོ་ག་ད་ངའི་ད་ར་སོ་སོ་ཡི་ད་ཁྱིམ་མི་ད་སོ་སོའི་གྲོགས་པོ་གྲོགས་མོ་སུ་ཡིན་པ་ཡིན་ནའི། ད་སོ་སོའི་ཕ་མ་སྤུན་མཆེད་ཀྱི་ཆེད་དུ་ད་སོ་སོ་སྤུ་གུ་གི་ཆེད་དུ་ད་ང་དེ་འདྲ་ཅིག་བྱེད་འདོད་པ་ཤུགས་ཆེན་པོ་ཡོད་ལབ་ཤོད་ར། ཁྱེད་རང་གིས་འོ་འདི་ཟླ་བ་འདི་ནང་ལ་འགྲུབ་ཐུབ་ཡ་གི་ར་ཤུགས་ཆེན་པོ་སྟོན་གྱི་འདུག་ལབ་ཞུ་ཡ་ར། ཁྱེད་རང་ལ་ར་ཧང་སང་ཡ་ཤུགས་ཆེན་པོ་འགྲུབ་ཐུབ་ཡ། ཁྱེད་རང་གིས་དཀའ་ལས་རྒྱག་ཐུབ་ཡ། འབྲས་བུ་ཡག་པོ་འདོན་ཐུབ་ཡ་འོ་དེ་འདྲའི་འདྲ་བོ་བཞག་ན་འགྲིག་གི་འདུག་ཁྱེད་རང་གིས་ར། འདི་བྱས་ནས་ད་ཁྱེད་རང་གི་རི་ལེ་ཤན་ཤིབ་འདི་གི་ལ་འབྲེལ་བ་འདི་གི་ལ་དཔེ་ཡག་པོ་ཧང་སང་ཡ་འདུག་ཨ་ནི་འདི་བྱས་ནས་ད་ཁྱེད་རང་གི་ཆེད་དུ་ཨོ་ཁེ། ད་ཀ་རི་ཡར་ཕྱོགས་ལ་སླེབས་དུས་ཡང་ཁྱེད་རང་གི་ད་ལས་ཀ་དང་དེ་འདྲའི་སྒང་སླེབས་དུས་ཁྱེད་རང་གི་རི་ལེ་ཤན་ཤིབ་ད་ལབ་ལའིབ་ལ་ཝར་སི་ཀཱར་ཌི་སླེབས་འདུག་ར། དེ་ཡིན་དུས་ཁྱེད་རང་གི་ད་དཀའ་ལས་ག་རེ་རྒྱག་པ་ནས་འབྲས་བུ་བཟང་པོ་ཐོན་ཡ། ཨ་ནི་ཁྱེད་རང་གི་ད་སོ་སོ་ཡི་ད་ལྟ་བར་དུ་དཀའ་ལས་ཅིག་རྒྱག་གི་ཡོད་པ་ཡིན་ན་རེད། ཨ་ནི་འོ་འདི་ལ་འབྲས་བུ་དཔེ་ཡག་པོ་འདོན་ཐུབ་ཡ། ལག་ཤ་རི་ལའིབ་ལབ་ནས་བྲིས་ར། སོ་སོ་ཡང་ན་ཊི་རིབ་ཊེ་རེ་ཝལ་དེ་འདྲའི་སྐྱིད་པོ་བཏང་ཡ་དེ་འདྲའི་ཡིན་སྲིད་ཀྱི་རེད། ར། ལས་ཀ་གི་ཕྱོགས་ལ་ཁྱེད་རང་གིས་ཏིས་ཅིག་ད་ཝེ་ཀེ་ཤན་འདྲ་བོ་ལེན་གྱི་ཡོད་པ་ད་ར། སོ་སོ་ཡི་སྤྲོ་འཆམ་འདྲ་བོ་འགྲོ་གི་ཡོད་པ་དེ་འདྲས་ཡིན་སྲིད་ཀྱི་རེད། གང་ལྟར་དཔེ་སྐྱིད་སྐྱིད་བཏང་གི་ཡོད་པ་དེ་འདྲས་སྟོན་གྱི་འདུག་ར། སོ་སོ་གི་ད་བརྩེ་བ་ཡོད་ས་དེ་འདྲས་མཉམ་དུ་ད་ལས་ཀ་བྱེད་ས་ནས་ད་དགོངས་པ་འདྲ་བོ་རག་ཡ་འདྲ་བོ་དང་ར། གུང་སེང་བཏང་ཡ་གི་གོ་སྐབས་རག་ཡ་འདྲ་བོ་ད་དེ་འདྲས་ཡིན་སྲིད་ཀྱི་རེད། ཟླ་བ་འདི་ནང་ལ་ར་ཁྱེད་རང་ཚོ་ལ་འོ་དེ་འདྲས་འདུག་གང་ལྟར་ད་སྐྱིད་སྐྱིད་བཏང་ཡ་དེ་འདྲས་སྟོན་གྱི་འདུག་ཨ་ནི་ཁྱེད་རང་གིས་ད་སོ་སོ་ཡི་ཚོང་འདྲ་བོ་དང་ད་ཅིག་ཡོད་ར། ད་ལས་ཀ་འདྲ་བོ་ད་ག་བ་ཡིན་པ་ཡིན་ནའི་སོ་སོའི་དཀའ་ལས་རྒྱག་རྒྱུ་དེ་ལ་འབྲས་བུ་ཧང་སང་ཡ་ཡག་པོ་ཐོན་ཡ་ར། སོ་སོའི་དཀའ་ལས་རྒྱབ་བཞག་རྒྱུ་དེ་ལ་འབྲས་བུ་ཧང་སང་ཡ་ཡག་པོ་ཐོན་ཡ་ནོ་དེ་འདྲས་སྟོན་གྱི་འདུག་ལབ་ཞུ་ཡ་ཡིན་ར། ཁྱེད་རང་གི་ཆེད་དུ་ད། ཨ་ནི་སོ་སོ་ཡི་ད་ལྟ་ཅིག་གོ་སྐབས་གསར་པ་ཅིག་བྱུང་ན་བསམ་ནས་སྒུག་བསྡད་མཁན་དེ་ཚོ་ལ་ར། སོ་སོ་ལ་ད་གོ་སྐབས་ཡག་པོ་འདྲ་རག་ཡ་ཁྱེད་རང་ཚོ་རེ་བ་བཞག་ན་འགྲིག་གི་འདུག་ཟླ་བ་འདི་ནང་ལ་ར། འོ་དེ་འདྲས་འདྲ་བོ་སྟོན་གྱི་འདུག་ལས་ཀ་ཡི་ཕྱོགས་ལ་རེད་ར། ཨ་ནི་འདི་བྱས་ནས་ད་ག་རེ་སླེབས་སོང་། ད་ཁྱེད་རང་གི་འཕྲོད་བསྟེན་སྒང་ལ་ར། ཟླ་བ་འདི་ཁྱེད་རང་གི་ད་ཇེ་ནེ་རལ་འཕྲོད་བསྟེན་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ར། འཕྲོད་བསྟེན་སྒང་ལ་དུས་ཡང་ད་འདི་མེ་ཇི་ཤན་འདི་བསྟན་དུས་འཕྲོད་བསྟེན་འདི་ཁྱེད་རང་རང་གི་ལག་པ་ལ་འདུག་ལབ་ནས་འོ་འདི་སླེབས་ཀྱི་འདུག་ར། ཁྱེད་རང་རང་གི་ལག་པ་ལ་འདུག་ཁྱེད་རང་གིས་ར་ཡག་པོ་བཟོ་འདོད་ཡོད་ན་ཧང་སང་ཡ་ཡག་པོ་བཟོ་ཐུབ་ཡ་གི་ཁྱེད་རང་རང་གི་ལག་པ་ལ་ནུས་པ་ཚང་མ་འདུག་མེ་ནི་ཕེ་སི་ཊིང་པ་ཝར་ལབ་ཀྱི་ར། འོ་འདི་ཚང་མ་ཁྱེད་རང་རང་གི་ལག་པ་ལ་འདུག་ཡག་པོ་བཟོས་ན་ཁྱེད་རང་ལ་ཅིག་ན་ཚ་དཀའ་ངལ་འཕྲད་ཀྱི་ཡོད་ན་སྨན་བཅོས་རིམ་པ་ཁྱེད་རང་རང་གི་གཡས་གཡོན་ལ་འདུག་སོ་སོ་ལེན་མ་ལེན་ཅིག་རེད་ཤག་ལེན་ན་དཔེ་ཡག་པོ་ཆགས་ཡ་རེད་འདུག་ལབ་ཡ་དེ་སྟོན་གྱི་འདུག་ར། ཨ་ནི་སོ་སོ་གི་ད་སྨན་བཅོས་རིམ་པ་འདྲ་བོ་བྱས་པ་ཡིན་ནའི་ཁྱེད་རང་ལ་འབྲས་བུ་ཡག་པོ་ཐོན་ཡ་སྟོན་གྱི་འདུག་ར། ཁྱེད་རང་ཚོ་ཡང་ཁ་ཤས་ཅིག་ཡང་ཡོད་ར། ད་སོ་སོ་ང་སྨན་བཅོས་རིམ་པ་ཆེན་པོ་འདྲ་བྱེད་དགོས་འདུག་བསམ་ཡ་དེ་འདྲ་ཡོད་ར། དེ་འདྲའི་གི་ཆེད་དུ་ཡང་ཁྱེད་རང་ཚོ་ལ་འབྲས་བུ་ཡག་པོ་སྟོན་གྱི་འདུག་ལབ་ཞུ་ཡ་ར། ཧང་སང་ཡ་ཡག་པོ་སླེབས་སོང་། ཨ་ནི་འཕྲོད་བསྟེན་སྒང་ལ་ཡིན་ནའི་ཡག་པོ་སྟོན་གྱི་འདུག་ར། སེམས་ཁྲལ་དགོས་མི་འདུག་ལབ་ཞུ་ཡ་ཡིན། ཟླ་བ་འདིའི་ནང་ལ་ཡག་ཐག་ཆོད་སྟོན་གྱི་འདུག་སོ་སོ་ཨ་ནི་ད་ལྟ་བར་དུ་དཀའ་ལས་བརྒྱབ་ཅིག་གཟུགས་པོ་ཡག་པོ་བཟོ་གི་བསམ་ཡ་འདྲ་བོ་དང་ཅིག་སེམས་པ་སྐྱིད་པོ་བསྡད་ཀྱི་བསམ་ཡ་འདྲ་བོ་དང་དེ་གི་ཚང་མ་ལ་འབྲས་བུ་བཟང་པོ་སྟོན་གྱི་འདུག་ར། དཀའ་ངལ་གང་ཡང་མེད་པ། འཕྲོད་བསྟེན་སྒང་ལ་དཀའ་ངལ་གང་ཡང་མེད་པ་སྟོན་གྱི་འདུག་ཨ་ནི་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་ཡིན་པ་ཡིན་ནའི་ཟླ་བ་འདི་ལ་ཁྱེད་རང་ཚོ་ལག་པ་ལ་འདུག་ཡག་པོ་བཟོས་ན་བཟོས་ཆོག་ཆོག་འདུག་ལབ་དེ་འོ་དེ་འདྲའི་འདྲ་བོ་སླེབས་ཀྱི་འདུག་ར། ཁྱེད་རང་ཚོའི་ཆེད་དུ། ད་དེ་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན། ང་རང་ཚོ་ད་ཁྱེད་རང་གི་ཆེད་དུ་ད་ཡང་ན་ད་བྷི་ལེ་སིང་སི་ལབ་ནས་གའི་ཌེན་སི་ལབ་ནས་ར། དཀོན་མཆོག་གི་ལམ་སྟོན་ལབ་ནས་རེད། ལམ་གྲོགས་ལབ་ནས་ར། ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་འདུག་འོ་འདི་སྐོར་ལ་ར་ཁ་ཅིག་སྟོན་གྱི་ཡིན། ཨོ་ཁེ། ད་ཁྱེད་རང་ཚོ་ལ་ད་ཅིག་ག་རེ་སླེབས་ཀྱི་འདུག་ལབ་ན་ར། ཁྱེད་རང་ཚོ་ལ་འདི་ལམ་གྲོགས་སླེབས་མི་འདུག་ར། ལམ་སྟོན་སྒང་ལ་སླེབས་ར། ལམ་སྟོན་ག་རེ་བྱེད་ཀྱི་འདུག་ལབ་ན། ཁྱེད་རང་ཚོ་ཁ་ཤས་ཅིག་ནང་ལ་ད་ལྟ་ཏིས་ཅིག་ར་བསམ་བློ་དཔེ་མང་པོ་འཁོར་ནས་སེམས་ཁྲལ་ཤུགས་ཆེན་པོ་འཁྱེར་བསྡད་མཁན་དེ་འདྲ་ཡོད་ཡིན་ས་རེད། དེ་ཡིན་དུས་འདི་ག་སླེབས་ཀྱི་འདུག་ར། དཔེ་བསམ་བློ་མང་པོ་མང་དྲགས། བསམ་བློ་གཏང་རྒྱུ་མང་དྲགས་ནས་སེམས་སྐྱིད་པོ་མེད་རྒྱུ་ཆགས་འགྲོ་དང་། ཨ་ནི་སེམས་སྐྱིད་པོ་ཞེ་དྲག་བསམ་བློ་མང་དྲགས་རྣམ་རྟོག་མང་དྲགས་ནས་སྐྱིད་པོ་མེད་རྒྱུ་ཆགས་དུས་ནི་འོ་འདི་གི་བྱས་ནས་གཟུགས་པོ་ཡིན་ནའི་བདེ་པོ་མེད་རྒྱུ་ཆགས་འགྲོ་དང་དེ་འདྲ་ཡོང་གི་འདུག་ཨ། ད་འོ་འདི་ཡིན་དུས་ནི་ཁྱེད་རང་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། ཏིས་ཅིག་ར་སོ་སོ་གི་ད་པོ་ཟི་ཊིབ་སའིཌ་ལབ་ཀྱི་ར། སོ་སོའི་མི་ཚེ་ནང་ལ་ཡག་ག་གི་ཆ་ག་རེ་འདུག་ད་མཚམས་མཚམས་ང་ཚོ་དེ་འདྲའི་བྱུང་གི་འདུག་ཨ། སྐྱོན་ག་རེ་འདུག་རྐྱང་རྐྱང་ར། ད་ཁྱེད་རང་གི་གཡས་གཡོན་ལ་མི་དེ་ཚོ་ལ་དོ་སྣང་བྱས་ན་ག་དུས་ནས་ཁྱེད་རང་གི་ལས་ཀ་ཡག་པོ་ཅིག་བྱས་ཡོད་རེད་ད་ར། ཨ་ནི་ངས་དེ་འདྲ་བྱས་ཡིན་ད་ལབ་ཀྱི་ར། མི་དེ་ད་གཡས་གཡོན་དེ་གས་དེ་ཨ་ནི་དེ་ད་ཡག་ད་འདི་ད་འགྲིག་ཤག་ལབ་ན་ད་འགྲིག་ད། ད་དེ་ནང་ལ་འདི་འགྲིག་མི་འདུག་ལབ་ཡ་ཆོག་དེ་ནང་ལ་འདི་འགྲིག་མི་འདུག་ལབ། ལམ་སང་སྐྱོན་བརྗོད་དེ་ཤུགས་ཆེན་པོ་ཅིག་ཀླད་པ་ནང་སླེབས་འདུག་ཨ། ཨོ་སོ་རི། འོ་འདི་གི་བྱས་ནས་ནི་ང་ཚོ་ག་དུས་ནས་ མཚམས་མཚམས་ང་ཚོ་མའིན་ཌི་འདི་བསམ་བློ་འདི་ཀླད་པ་འདི་ར་འོ་དེ་འདྲའི་སྒང་ལ་ཤུགས་ཆེན་པོ་སྐྱོན་བརྗོད་སྒང་ལ་ཤུགས་ཆེན་པོ་འགྲོ། སྐྱོན་སྒྲུང་དེ་ངས་འོ་དེ་འདྲ་ཆགས་འགྲོ། མིའི་རང་བཞིན་དེ་འོ་དེ་འདྲ་འདུག་སྐྱོན་ད་རྦད་སྐྱོན་སྒྲུང་རྒྱུ་མང་དྲགས་ན་ཨ་ནི་སོ་སོ་ཡིན་ནའི་ར་ག་ལབ་རེད། སྐྱིད་པོ་མེད་རྒྱུ་ཆགས་ར། ཨ་ནི་ད་ཡང་གཅིག་བྱས་ན་དེ་འདྲས་ཡིན་སྲིད་ཀྱི་རེད། བརྙན་ཐུང་དེ་འདྲས་ར་ད་དེང་སང་སྡུག་ག་གི་རིགས་ད་ནིའུ་སི་ལབ་ར་འོ་དེ་འདྲས་སྡུག་ག་གི་རིགས་ད་འདི་ལ་དེ་འདྲས་བྱུང་ཤག་འདི་ལ་མི་དེ་འདྲས་བསད་ཤག་འདི་ལ་མི་དེ་འདྲས་གཏུབ་ཤག་གཅིག་ཆགས་ཤག་གཉིས་ཆགས་ཤག་སོང་ཁ་ཆག་སྣ་རེ་རྐྱང་རྐྱང་འགྲོ་ཡོད་ར་ད། འོ་དེ་འདྲ་ཁྱེད་རང་གིས་ཀོན་ཛུམ་ཤུགས་ཆེན་པོ་བྱེད་ཀྱི་འདུག་བས། ཁྱེད་རང་གིས་འོ་དེ་འདྲའི་སྒང་ལ་ཤུགས་ཆེན་པོ་དོ་སྣང་སྤྲད་ཀྱི་ཡོད་པས་ར། དེ་འདྲའི་ལྟ་གི་ཡོད་པས། དུས་ཚོད་དེ་འདྲ་ཤུགས་ཆེན་པོ་བཏང་གི་ཡོད་པས། འོ་དེ་སྒང་ལ་དེ་ཞིག་དོ་སྣང་བྱེད་དགོས་ཡ་ར། ཁྱེད་རང་ལ་འོ་དེ་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་ན། ལམ་སྟོན་ལབ་ར་གའི་ཌེན་སི་འོ་དེ་སླེབས་ཀྱི་འདུག་ལབ་ཞུ་ཡ་ར། ཁྱེད་རང་གི་ཆེད་དུ་དེ་ཞིག་འོ་དེ་འདྲ་འདུག་བས། ཨ་ནི་དེ་འདྲ་ཡོད་པ་ཡིན་ན་སོ་སོ་ཡི་དེ་ཞིག་གང་ཐུབ་ཐུབ་ཀྱིས་ད་ཡག་ག་གི་རིགས་ག་རེ་འདུག་བླ་མ་དེ་ཚོ་གི་གསུང་ཆོས་འགྲོ་ར་ག་རེ་ག་རེ་གནང་གི་འདུག་སེམས་པ་སྐྱིད་པོ་དེའི་ཆེད་དུ་གསུང་ཆོས་ག་རེ་ག་རེ་གནང་གི་འདུག་དེ་འདྲའི་ཉན་འགྲོ་དང་ཡང་ན་དེ་འདྲའི་ཡོད་ར། ད་བརྙན་ཐུང་ནང་ལ་ཡིན་པ་ཡིན་ན་ཡག་པོ་ལྟ་གི་བསམ་ནས་ཡག་པོ་ར་སེམས་པ་བཟང་པོ་བྱེད་རྒྱུ། གཞན་པ་ལ་རོགས་པ་བྱེད་རྒྱུ། སེམས་བཟང་བྱེད་རྒྱུ་འོ་དེ་འདྲའི་མང་པོ་འདུག་ཨ། བརྙན་ཐུང་འོ་དེ་འདྲའི་འགྲོ་ཅིག་སོ་སོ་མང་མང་ང་འོ་དེ་འདྲའི་སྒང་ལ་དོ་སྣང་ཤུགས་ཆེ་སྤྲད་ར། ད་ང་ཚོ་དེང་སང་ཡུ་ཊུབ་ལ་ཡ་དེ་ཚོ་ད་སོ་སོ་གི་ད་ཨལ་གོ་རི་ཐམ་གི་ར་སོ་སོ་ཡག་ག་ཅིག་མང་པོ་ལྟ་གི་ཡོད་ན་ཡག་ག་རྐྱང་རྐྱང་སྟོན་གི་འདུག་ཨ། སྡུག་ག་མང་པོ་ལྟ་གི་ཡོད་ན་སྡུག་ག་རྐྱང་རྐྱང་སྟོན་ཡིན་དེ་ཡ་དེ་འདྲ་ར། འོ་དེ་འདྲའི་སོ་སོ་གི་ཡག་ག་ཕྱོགས་ལ་དེ་ཡིས་དོ་སྣང་ཤུགས་ཆེ་སྤྲད་ཡ་འོ་དེ་འདྲ་བྱས་ནས་སོ་སོ་ད་གང་ལྟར་སོ་སོ་གི་ད་མི་ཚེ་ནང་ལ་ཡིན་པ་ནས་གྷི་རེ་ཊི་ཊུཌ་ར་སོ་སོ་གི་མི་ཚེ་ནང་ལ་ཡག་ག་ཆ་ག་རེ་ག་རེ་འདུག་འོ་དེ་གས་ལ་དེ་ཅིག་གྷི་རེ་ཊི་ཕུལ་ཕིལ་བྱེད་དགོས་ཡ་ར། ད་འདི་ཀར་ཌི་སླེབས་ཡོང་དུས་ཁྱེད་རང་ལ་བསམ་བློ་ཡི་ཤུགས་ཆེན་པོ་དཀའ་ངལ་འཕྲད་རྒྱུ་བ་སྟོན་གྱི་ཡོད་རེད། དེ་ཡིན་དུས་ངས་ད་འདི་ཚང་མ་ཁྱེད་རང་ལ་ར་ག་ལབ་རེད་གའི་ཌེན་སི་རེད་ལབ་ཞུ་ཡ། ཁྱེད་རང་གི་ཆེད་དུ་འོ་དེ་འདྲའི་ཀར་ཌི་གི་ག་ལབ་རེད་གའི་ཌེན་སི་འོ་དེ་འདྲའི་དེ་འདྲའི་སླེབས་ཀྱི་འདུག་ཁྱེད་རང་གི་ཆེད་དུ་ར། ད་གང་ལྟར་དེའི་ཅིག་དོ་སྣང་བྱེད་ས་དེ་ཡག་གི་ཆ་ལ་ར། ལེགས་པའི་ཆ་ལ་དོ་སྣང་བྱེད་དགོས་ཡ་དང་ཨ་ནི་སྡུག་ག་ཡི་ཆ་དེ་གས་ལ་དེའི་ཅིག་ཡ་མེད་བཏང་དགོས་ཡ་ར། དེའི་ཅིག་སོ་སོ་བསམ་བློ་ཡིན་པ་ཡིན་ནའི་དེ་གཙང་མ་ཉར་དགོས་ཡ། བསམ་བློ་ནང་ལ་ཅིག་བླུག་ཡ་ཅིག་ཡོད་ར། བསམ་བློ་གི་ཁ་ལག་འོ་དེ་ཡིན་ནའི་ད་གཙང་མ་བླུག་ཡ། འོ་དེ་ག་རེ་ལབ་ན་སོ་སོ་ཡི་ཉི་མ་གང་དུས་ཚོད་ག་ལ་བཏང་གི་འདུག་ར། སྡུག་ག་ཕྱོགས་ལ་བཏང་གི་འདུག་ཡག་ག་ཕྱོགས་ལ་བཏང་གི་འདུག་ར། འོ་དེ་འདྲའི་དོ་སྣང་དེ་སྤྲད་དགོས་ཡ། དེ་གི་བྱས་ནས་ཁྱེད་རང་དེ་ད་ཁྱེད་རང་ལ་ཡག་པོ་བྱུང་ཡ་ར། འོ་དེ་འདྲའི་སྟོན་གྱི་འདུག་ལབ་ཞུ་ཡ། གཞན་པ་ཁྱེད་རང་གི་ཆེད་དུ་ད་ཁྱེད་རང་ཚོ་ལ་སྤྱིར་བཏང་ནས་རི་ལེ་ཤན་ཤིབ་ལབ་ན་ཡག་ཐག་ཆོད་འདུག་ཀ་རི་ཡར་ལབ་ན་ཡག་ཐག་ཆོད་འདུག་ཧེལ་ཐི་ལབ་དུས་ཡག་ཐག་ཆོད་འདུག་ཡིན་ནའི་ཁྱེད་རང་ལ་གའི་ཌེན་སི་སྒང་ལ་འདི་སླེབས་ཡོང་དུས་ད་འདིའི་ཕྱོགས་ལ་ཁྱེད་རང་ལ་དེ་གཟབ་གཟབ་བྱེད་དགོས་ཡ། ཟླ་བ་དེ་ནང་ལ་འོ་འདི་སྟོན་གྱི་འདུག་ལབ་ཞུ་ཡ་ཡིན། ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་ཟིན་སོ་སོ་སོར་དགོས་ཡ་མེ་སེ་ཇི་དེ་ག་དཔེ་སྙིང་རྗེ་མོ་ཞིག་ནས་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། བརྙན་ཐུང་འདི་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ་ཡོད་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། རུ་ཁག་གསུམ་པ་ཚོ་ནི་ཁྱེད་རང་གི་ཡང་ན་རུ་ཁག་གི་ངོས་ནས་རུ་ཁག་གསུམ་པ་ལྟ་མི་ཡིན་པ་ཡིན་ནའི་རེད། ཡང་ན་ཁྱེད་རང་གི་ལོ་རྟགས་སྟག་དང་རྟ་དང་ཁྱི་གསུམ་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་ཞུ་ཡ། ཁྱེད་རང་གི་ཆེད་དུ་ཇན་ཝ་རི་སྤྱི་ཟླ་དང་པོ། སྤྱི་ལོ་གསར་བའི་སྤྱི་ཟླ་དང་པོ་འདི་ཁྱེད་རང་གི་ཆེད་དུ་ག་འདྲའི་འགྲོ་ཞིག་འགྲོ་འདུག་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན་ར། ཨ་ནི་དེ་ཡིན་དུས་དང་པོ་ཁྱེད་རང་གི་ཆེད་དུ་ཉི་མ་10་ད་ལྟ་འགྲོ་བཞིན་པ་ཡིན་དུས་ད་ལྟ་ཏ་རིག་1་ནས་ཏ་རིག་10་བར་ལ་ཁྱེད་རང་ལ་ཨེ་ནར་ཇི་ག་འདྲའི་འགྲོ་ཞིག་ཐེབས་ཀྱི་འདུག་ར། འོ་འདི་སྐོར་ལ་ཡིན། ཨ་ནི་དེ་ཡིན་དུས་ད་ལྟ་ཀ་རེན་ཊི་ལི་ཁྱེད་རང་ཚོ་གི་ཨེ་ནར་ཇི་ག་འདྲའི་འགྲོ་ཞིག་མཐོང་གི་འདུག་ལབ་འདི་ཞིག་ར། ཀོན་ཕིའུ་སི་དེ་ཞིག་ར། བློ་ཐེ་ཚོམ་ཡོད་རྒྱུ་ལབ་ར། ད་དེ་ཐེ་ཚོམ་ཡོད་རྒྱུ་འོ་འདི་འདྲའི་འགྲོ་ཞིག་ཐེ་ཚོམ་ལབ་ར། ཀོན་ཕིའུ་སི་ལབ་ར། ད་ཚིག་དེ་གས་ཏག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 ་ང་ལ་ལིང་མི་འདུག་ཡ། དེ་ཡིན་དུས་ནི་འོ་འདི་འདྲ་ཀོན་ཕིའུ་ཤན་སྒང་ལ་སྟོན་གྱི་འདུག་ཁྱེད་རང་ཚོ་དེ་གཅིག་ར། ད་འདི་ཡང་སོ་སོ་མང་ཆེ་གཅིག་གི་ཆེད་དུ་ཡང་ན་འདི་ཡིན་གྱི་རེད། ལས་ཀ་སྒང་ལ་ར། ལས་ཀ་སོ་སོ་ཡི་ཚོང་དང་དེ་འདྲ་གི་འབྲེལ་བ། ཨ་ནི་དངུལ་དང་དེ་འདྲ་གི་འབྲེལ་བ་ར། དངུལ་དང་དེ་འདྲ་གི་ཕྱོགས་ལ་དེ་ཞིག་སོ་སོ་ཡི་ར། དངུལ་དང་དཔལ་འབྱོར་དང་དེ་འདྲའི་ཐོག་ལ་ཨ་ནི་སོ་སོ་དེ་ཞིག་ར། ད་ཁ་ཆེ་བོ་ཡིན་ན་བསམ་ཡ་འགྲོ་གི་འདུག་ར། འོ་དེ་འདྲའི་འགྲོ་ཞིག་དེ་འདྲའི་འགྲོ་ཆེ་ལྟར་ཞིག་ཐོན་གྱི་འདུག་ལབ་ཞུ་ཡ་ཁྱེད་རང་ཚོས་ར། ཨོས། ཕའི་ནན་ཤལ་ལབ་ར། སོ་སོ་དངུལ་དང་དཔལ་འབྱོར་དེ་ཡག་པོ་ཡང་མཐོང་གི་འདུག་ར། ཡིན་ནའི་ད་འདི་ག་འདྲས་བྱེད་དགོས་ཡིན་ན་བསམ་ཡ་འགྲོ། སོ་སོ་དེ་ཞིག་བློ་ཐེ་ཚོམ་སྒང་ལ་བསྡད་རྒྱུ་འགྲོ་ཞིག་འོ་འདི་འདྲའི་མཐོང་གི་འདུག་ལབ་ཞུ་ཡ་ར། དང་པོ་ཉི་མ་10་དེ་ཨེ་འདྲའི་འགྲོ་ཞིག་མཐོང་གི་འདུག་ཡག་པོ་འདུག་དཔལ་འབྱོར་དཔེ་ཡག་པོ་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ར། ད་ལྟ་ཀ་རེན་ཊི་ཨེ་ནར་ཇི་དེ་འདྲའི་འགྲོ་བསྡད་ཡོད་ས་རེད། ངའི་སེམས་པ་ལ་ཁྱེད་རང་ཚོ་ལ་ད་ལྟ་དེ་འདྲའི་བྱུང་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་ཉི་མ་11་ནས་ཏ་རིག་11་ནས་20་བར་ལ་ཨ་ནི་ཁྱེད་རང་གི་ཨེ་འདྲའི་འགྲོ་ཞིག་ཅིག་ཡོད་ར། ཧང་སང་ཡས་ཀྱི་སོ་སོ་ཅིག་སྤོབས་པ་མཐོན་པོའི་ངང་ནས་དེ་ཡ་ལབ་ནའི་འགྲིག་གི་རེད། སོ་སོ་ཉམས་མྱོང་མང་པོ་བསགས་ཡིན་བསམ་ནས་དེ་ཡ་དེ་འདྲའི་ལབ་ནའི་འགྲིག་གི་རེད། ད་དུང་ང་ག་རེ་བྱེད་དགོས་ཡིན་ན་བསམ་ཡ་འགྲོ་ད་ར། སོ་སོ་ཡིན་ནི་འོ་འདི་སྒང་ལ་སོ་སོ་ཡི་ལས་ཀ་ཅིག་ བྱེད་ཀ་འགྲོ་འགྲོ་གྲ་སྒྲིག་སྒང་ལ་བསྡད་ཡ་ར་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཏིས་ཅིག་ཁྱེད་རང་གི་སྤོབས་པ་མཐོན་པོ་ལབ་ནས་ཏིས་ཨི་གོ་ཨིས་ཊིག་ཡང་དེ་འདྲའི་སླེབས་མ་སྲིད་པ་མ་རེད། ཨོ་ཁེ། ཁ་ཤས་ཤིག་ཆེད་དུ་ཡང་དེ་འདྲའི་དཀའ་ལས་རྒྱག་ཡིན་འབྲས་བུ་དཔེ་ཡག་པོ་སྟོན་ད་ང་ད་ཞེ་པོ་ཡིན་བསམ་ཡ་དེ་འདྲའི་སླེབས་མ་སྲིད་པ་མ་རེད་ལབ་ཞུ་ཡ་ར། ཁ་ཤས་ཅིག་གི་ཆེད་དུ་ཡིན་ནའི། མང་ཆེ་ཅིག་གི་ཆེད་དུ་ཡང་ག་རེ་རེད་ལབ་ན་སོ་སོ་ཉམས་མྱོང་དཔེ་མང་པོ་བསགས་ཡིན་ཟེར། ལོ་འདི་ལ་དངོས་གནས་ངས་ལོ་འདི་ལབ་དུས་ད་ལོ་སྔོན་ལ་2025་ད་ར་ཉམས་མྱོང་དཔེ་མང་པོ་བསགས་ཡིན། ད་ང་ཨོ་ད་ག་རེ་བྱེད་ག་འགྲོ་ནས་ད་འགྲིག་ཡ་ཡོད་བྱུང་ཡ་ཡོད་ལབ་ཡ་ཅོ་འོང་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ཁྱེད་རང་གི་ཆེད་དུ་ར། ཨ་ནི་ད་21་ནས་31་བར་ལ་ཨ་ནི་ཁྱེད་རང་ག་འདྲ་འདུག་ཁྱེད་རང་ཚོ་རུ་ཁག་འདི་ནང་ལ་མང་ཆེ་ག་རེ་འདུག་ལབ་ན་ཕའི་ནན་ཤལ་ཤུགས་ཆེན་པོ་སྟོན་གྱི་འདུག་ར། ད་ད་ལྟ་ཏིས་ཅིག་ཁྱེད་རང་ཚོ་ཏིས་ཅིག་བློ་ཐེ་ཚོམ་འགྲོ་དང་ཨ་འདྲ་བློ་ཁ་ཆེ་བོ་ན་མགོ་མ་ཚོས་དེ་འགྲོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ར། ཨ་ནི་ཡང་མཐའ་མ་དེ་ག་རེ་འདུག་ལབ་ན་ཁྱེད་རང་ཚོ་ལ་ཧང་སང་ཡ་གི་འདི་འདུག་དངུལ་དང་དཔལ་འབྱོར་སོ་སོ་ལ་དཔེ་ཡོང་འབབ་ཡག་པོ་ཆགས་ཡ་ཤུགས་ཆེན་པོ་ཡོང་ཡ་དེ་འདྲ་སོ་སོ་ཕྱོགས་ལ་དཔེ་ཤུགས་ཆེན་པོ་ཡོང་ཡ་དེ་འདྲ་སྟོན་གྱི་འདུག་ཨ་ནི་འོང་འདི་ད་སོ་སོ་ཡི་དཔེ་ཡག་པོ་ཉར་ཡ་ར། ནམ་རྒྱུན་ཁྱེད་རང་ཚོ་ཡི་གཏོར་ཅིག་ཡོད་ར། འགྲོ་སོང་ཤུགས་ཆེན་པོ་བཏང་ཅིག་ཤུགས་ཆེན་པོ་ཤོར་གྱི་ཡོད་པ་ཡིན་ན་ད་མཐའ་མ་དེ་ལ་ཟླ་བ་འདི་གི་མཐའ་མ་དེ་ལ་ཁྱེད་རང་ཚོ་ཡི་ཅིག་སོ་སོ་དཔེ་ཡག་པོ་བསགས་ཡ་ར། སེ་ཝིང་དཔེ་ཡག་པོ་བྱས་བསགས་ཡ་ལ་འགྲིག་གི་འདུག་ར། བསགས་ཨ་ནི་བསགས་པ་མ་ཚད་ད་དུང་སོ་སོ་ཅིག་ཨིན་ཝེ་སི་མེན་ལབ་ནས་འགྲིག་གི་འདུག་ར། ཨིན་ཝེ་སི་བྱེད་ཡ་དེ་འདྲས་སྟོན་གྱི་འདུག་ལབ་ཞུ་ཡ་ཡིན། གང་ལྟར་ཁྱེད་རང་ཚོ་ད་ཟླ་བ་འདི་ཤུགས་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་ན། དཔལ་འབྱོར་ལོངས་སྤྱོད་སྒང་ལ་སོ་སོ་དཔེ་ཡག་པོ་འགྲོ་ཞིག་སྟོན་གྱི་འདུག་ཁྱེད་རང་ཚོ་ར། ཡག་པོ་ཡོང་གི་ཡོད་པ་ཨ་ནི་ཡག་པོ་ཡོད་པ་དེ་ཁ་ཆེ་གོ་གོ་མ་ཚུགས་ནས་དེ་བ་དང་པོ་ར་ཡོང་རྒྱུ་ཡོང་ཡ་དཔེ་ཡག་པོ་ཡོང་གི་འདུག་ད་ང་ཁ་ཆེ་གོ་ན་ལ་གོ་མ་སོང་དེ་ཡ་འགྲོ་ད་ནི་དཀྱིལ་མ་ལ་སོ་སོ་ཉི་མ་ཆུ་དེ་ལ་ཉམས་མྱོང་མང་པོ་བསགས་ཡ་ཅིག་སྦྱང་ཡ་མང་པོ་སོ་སོ་ལ་དཔེ་སྦྱང་ཡ་ཧང་སང་ཡ་མང་པོ་རག་ཡ་དེ་འདྲས་ཡིན་སྲིད་རེད། ཨ་ནི་མཐའ་མ་ཉི་མ་ཆུ་དེ་ནང་ལ་ཨ་ནི་ཁྱེད་རང་ཚོ་ཟླ་བ་འདི་གི་ལ་ཡོད་ད་ཟླ་བ་འདི་གི་མཐའ་མ་ཉི་མ་ཆུ་དེ་ལ་ཨ་ནི་སོ་སོ་ད་བདག་པོ་རྒྱག་དགོས་ཡ་ནས་རེད། ཨིན་ཝེ་སི་བྱེད་དགོས་ཡ་ནས་རེད། ག་རེ་བྱེད་དགོས་ཡ་ནས་ད་གང་ལྟར་སོ་སོ་དཔེ་ཡག་པོ་ཅིག་ཡོད་ར། ཧན་ཌལ་ལབ་ར་དཔེ་ཡག་པོ་བྱེད་ཐུབ་པ་འོང་དེ་འདྲས་སྟོན་གྱི་འདུག་ཨ་ནི་ད་འདི་བྱས་ནས་ཁྱེད་རང་གི་ད་ཟླ་བ་འདི་ནང་ལ་ད་ཇེ་ནེ་རལ་ཁྱེད་རང་གི་ཆེད་དུ་ད་འབྲེལ་བ་འདི་དང་པོ་བཞག་འོ་ར། རི་ལེ་ཤན་ཤིབ་ལབ་ཡི་ར། འབྲེལ་བ་དེ་གའི་དེ་ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་ཁྱེད་རང་གི་ཆེད་དུ་ར། ཨོ་ཁེ། འབྲེལ་བ་ལ་ད་སོ་སོ་ཁ་ཤས་ཅིག་སིང་གལ་ཡིན་མཁན་དེ་ཚོ་ལ་ནི་པྲོ་པོ་སལ་དེ་འདྲའི་སླེབས་སྲིད་ཀྱི་རེད། སོ་སོ་ཡང་ན་ད་སོ་སོ་ད་ཡུན་རིང་པོ་ནས་ད་དགའ་རོགས་ཀྱི་འབྲེལ་བ་ནང་ཤུགས་ཆེ་ཡུན་རིང་པོ་དེ་ཡོད་ན་ད་ཡང་ཁྱེད་རང་ཚོ་ལ་ཨེན་གེཇ་མེན་ཆགས་ཡ་འདྲ་བོ་དང་ཆང་ས་རྒྱག་ཡ་དེ་འདྲས་ཡིན་སྲིད་ཀྱི་རེད། སིང་གལ་ཡིན་མཁན་དེ་ཚོ་ལ་པྲོ་པོ་སལ་སླེབས་ཡ་དེ་འདྲས་ཡིན་སྲིད་ཀྱི་རེད་ལབ་ཞུ་ཡ། གང་ལྟར་འབྲེལ་བ་ནང་ལ་ཁྱེད་རང་དཔེ་ཡག་པོ་མཐོང་གི་འདུག་ཁྱེད་རང་གི་ར་ཨེ་ནར་ཇི་དཔེ་ཡག་པོ་མཐོང་གི་འདུག་ཅིག་ཡོད་ར། དཔེ་དགའ་དགའ་སྤྲོ་སྤྲོའི་ངང་དཔེ་ར་སེ་ལེ་བྷི་རེ་ཤན་ལབ་ཀྱི་ར། དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་བཏང་གི་ཡོད་ར། འབྲེལ་བ་ནང་ལ་ད་འོ་འདི་ག་དུས་བྱུང་གི་རེད་ལབ་ན་ཡང་སོ་སོ་ཆང་ས་འདྲ་བོ་རྒྱག་ནའི་རེད། མི་གཞན་པ་གི་ཆང་ས་སོ་སོ་སྤུན་ཀྱག་སྙིང་ཉེ་བོ་འདྲ་ཆང་ས་ད་ལབ་ནའི་བར་ཐ་ཌེ་པར་ཊི་ལབ་ནའི་ད་སོ་སོ་སྙིང་ཉེ་བོ་འདྲ་མང་པོ་འཛོམས་དུས་ནི་སོ་སོ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་བྱུང་ཡ་ཅིག་ཡོད་ར། འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ཨ་ནི་ཡང་ན་ཁྱེད་རང་གིས་སོ་སོ་ད་ནམ་རྒྱུན་ད་སོ་སོ་ནང་མི་སྤུན་མཆེད་ཀྱི་ཆེད་དུ་ཅིག་བྱེད་ཀྱི་གཉིས་བྱེད་ཀྱི་ད་རོགས་པ་འདྲ་བོ་བྱེད་ཀྱི་ཅིག་ཡག་པོ་བྱེད་ཀྱི་ཅིག་ཕ་མ་ལ་ཡག་པོ་བྱེད་ཀྱི་ཕྲུ་གུ་ལ་ཡག་པོ་ཅིག་ཡོད་ར། ད་སོ་སོའི་འདོད་པ་འོ་འདི་གི་ཚང་མ་ཁྱེད་རང་གིས་སྒྲུབ་ཐུབ་པ་ཡིན་ན་ཡང་ག་འདྲའི་ཕིལ་བྱེད་ཀྱི་རེད། དཔེ་སྐྱིད་པོ་ར། ད་དཔེ་དགའ་དགའ་སྤྲོ་སྤྲོ་ད་དཔེ་ཅིག་ཡོད་ར། ད་སོ་སོ་སྤོབས་པ་ག་ལབ་དགོས་རེད། པྲའུཌ་མོ་མེན་ཊི་ལབ་ཀྱི་ར། འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ལབ་ཞུ་ཡ་ཡིན་ར། ཨ་ནི་ད་འབྲེལ་བ་དེ་གི་ལ་ཡག་པོ་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ར། དེ་བྱས་ནས་ད་ག་རེ་སླེབས་ལབ་ན་སོ་སོ་ཡི་ལས་ཀ་ཕྱོགས་ལ་ར། ཀ་རི་ཡར་ཕྱོགས་ལ་ག་རེ་ཡ། ཀ་རི་ཡར་ཕྱོགས་ལ་ཡང་ཏིག་ཞིག་ཁྱེད་རང་ཚོ་ར་ག་རེ་མཐོང་གི་འདུག་ལབ་ན། བསམ་བློ་མང་དྲགས་ནས་ར། ཨོ་ཝར་ཐིང་ཀིང་ལབ་ཡི་ར། བསམ་བློ་དཔེ་མང་དྲགས་ནས་ནི་ཏིག་ཞིག་དཀའ་ངལ་འདྲ་བོ་ཅིག་འཕྲད་ཀྱི་མེད་འགྲོ་བསམ་བསམ་བྱས་འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་དེ་འདྲ་བྱུང་གི་འདུག་བས་ར། ལས་ཀ་བྱེད་ས་ལ་ཡང་སོ་སོ་ཅིག་བི་ཛི་ནེ་སི་འདྲ་བོ་ཅིག་བྱེད་དགོས་བསམ། དང་པོ་ལས་ཀ་ཅིག་འགོ་བཙུགས་དགོས། ཚོང་འདྲ་བོ་ཅིག་འགོ་བཙུགས་དགོས་བསམ། ཨ་ནི་ཡང་འདི་འགྲིག་མ་རེད། དེ་འདྲ་བྱུང་དེ་འདི་བྱུང་གི་རེད། འདི་བྱུང་སྲིད་ཀྱི་རེད། དེ་འདྲ་བྱུང་སྲིད་རེད། ཅིག་སྡུག་ག་མང་པོ་འགྲོ་ལེ་ཨེན་གྱེས་ཁོ་ཅིག་བྱེད་མ་ཐུབ་ནི་ལྷག་དེ་འགྲོ་དང་ར། དེ་འདྲ་བྱུང་གི་འདུག་བས་ར། གཅིག་བྱས་ན་ཡང་སོ་སོ་འདི་ག་རེ་ཡིན་པ་ཡིན་ནའི་ད་སོ་སོ་སོ་བྱ་རེ་ཡ་རེད། གང་ལྟར་ཁྱེད་རང་ལ་ལས་ཀ་ཡི་ཕྱོགས་ལ་བསམ་བློ་མང་པོ་འཁོར་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། དེ་འདྲའི་ཡིན་པ་ཡིན་ན་ཁྱེད་རང་གིས་དེ་ཅིག་སེམས་ལ་ཁམ་ཌའུན་བྱེད་ཡ། སེམས་པ་དེ་ལྷོད་ལྷོད་བཟོ་ཡ། གང་ཐུབ་ཐུབ་ཞི་འཇམ་ར། སེམས་པ་ལྷོད་ལྷོད་ཞི་བདེ་བཟོ་ཡ་ར། སེམས་ལྷོད་ལྷོད་བཟོ་ཡ་ར། འོ་དེ་འདྲའི་འདྲ་བོ་བཟོས། ཨ་ནི་སོ་སོ་གང་ཐུབ་ཐུབ་ཀྱི་ར། སེམས་པ་ལྷོད་ལྷོད་བཟོས་ཐུབ་པ་ཡིན་ན་ཨ་ནི་དེ་བསམ་བློ་ཡག་ག་གཙང་ང་འཁོར་ཐུབ་ཀྱི་ར། ད་ལྟ་ཁྱེད་རང་གི་བསམ་བློ་དཔེ་མང་པོ་འདྲ་མི་འདྲ་ སྡུག་ག་རྐྱང་རྐྱང་འཁོར་བསྡད་དེ་འདྲས་ཡིན་སྲིད་ཀྱི་རེད་ལ་ཞུ་ཡས་ར། དེ་འདྲས་འདྲ་བོ་ཞིག་ཐོན་གྱི་འདུག་ལས་ཀ་གི་ཕྱོགས་ལ་ཡིན་ན་འོ་དེ་འདྲས་འདྲ་བོ་ཞིག་བསམ་བློ་དེ་ཁྱེད་རང་གིས་ཅིག་འགྱུར་བ་བཏང་ད་ར། བསམ་བློ་བཏང་སྟངས་དེ་འགྱུར་བ་བཏང་། བསམ་བློ་བཏང་སྟངས་ལ་དེ་ཅིག་པོ་ཟི་ཊིབ་སའིཌ་བླུགས་ད་ར། བསམ་བློ་ལ་དེ་ཅིག་ཡག་ག་ཕྱོགས་ཆ་དེ་བླུགས་ད་ར། ག་རེ་འདྲ་བོ་ཅིག་བྱེད་ག་འགྲོ་བ་ནི་འགྲུབ་ཡང་སྲིད་ཀྱི་རེད་ལ་ཞུ་ཡ། འོ་དེ་འདྲས་འདྲ་བོ་ཞིག་ར། ད་མ་འགྲུབ་ན་དཔེ་ཟ་གི་རེད། ད་གཅིག་ལ་ཡོད་ར་མི་གཅིག་ལ་གཉིས་ལ་ཡོད་ར་ལ་འགྲོ་ཡོད་ར། འོ་འདི་ནས་མ་ཡོད་པ་བྱས་ད་འགྲུབ་ཡང་སྲིད་ཀྱི་རེད། འགྲུབ་ན་ཁ་ཆེ་ག་ཨ་ནི་དཔེ་ཡག་པོ་ཆགས་ཀྱི་རེད་བ་འགྲོ་ཡོད་ར། ད་སོ་སོ་འོ་འདི་ནས་འགྲོ་བསམ་བློ་དེ་ཞིག་འགྱུར་བ་བཏང་ལ་ནི་ར། འོ་འདི་འདྲས་འདྲ་བོ་ཞིག་སླེབས་ཀྱི་འདུག་ཁྱེད་རང་གི་གཞན་པ་ད་འོ་འདི་འདྲས་འདྲ་བོ་རེད། གཞན་པ་སྤྱིར་བཏང་ནས་ཁྱེད་རང་གི་སོ་སོ་བསམ་བློ་རང་གི་དཀའ་ངལ་རེད་མ་གཞི་གཞན་པ་དཔེ་ཞེ་སྡང་ཚ་བོ་སྐྱོན་འདྲ་དཀའ་ངལ་འདྲ་གང་མཐོང་གི་མི་འདུག་ལས་ཀ་བྱེད་ས་ལ་ར། སོ་སོའི་ལས་ཀ་བྱེད་ས་ལ་ནས་འགྲིག་རེད། ཀ་རི་ཡར་ཕྱོགས་ལ་ར། ཨ་ནི་ད་འདི་བྱས་ནས་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་རེད་ལབ་ན། ཧེལ་ཐི་ར། འཕྲོད་བསྟེན། འཕྲོད་བསྟེན་སྒང་ལ་སླེབས་འགྲོ་འདུག་ར། འཕྲོད་བསྟེན་སྒང་ལ་སླེབས་དུས་ནི་ཁྱེད་རང་གིས་ད་ཟླ་བ་འདི་ནང་ག་འདྲའི་འདྲ་བོ་ཞིག་འགྲིག་གི་འདུག་ལབ་ནས། ཨོ་ཁེ། སོ་རི་ར། ཨ་ནི་འཕྲོད་བསྟེན་སྒང་ལ་སླེབས་དུས་ཁྱེད་རང་གིས་ཟླ་བ་འདི་ག་འདྲའི་འདྲ་བོ་ཞིག་མཐོང་གི་འདུག་ལབ་ན། ཡག་པོ་མཐོང་གི་འདུག་ཟླ་བ་འདི་ལ་འཕྲོད་བསྟེན་གཟུགས་པོ་འཕྲོད་བསྟེན་ཧང་སང་ཁྱེད་རང་ཚོ་ལ་ཡང་ད་ལྟ་རུ་ཁག་དང་པོ་དང་གཅིག་པ་གཅིག་ཚང་ཁྱེད་རང་ཚོ་ལ་ག་རེ་སླེབས་སོང་ལབ་ན། ཕ་ཡར་ཨེ་ནར་ཇི་ར། ག་ལབ་རེད། དེ་མེའི་ཁམས། མེའི་ཁམས་ཤུགས་ཆེན་པོ་སྟོན་གྱི་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་མེའི་ཁམས་དེ་ཤུགས་ཆེན་པོ་སླེབས་ཡིན་དུས་ཁྱེད་རང་ཚོ་ད་ལྟ་དེ་ཅིག་ཁ་ལག་བཞུར་ཡ་དང་དེ་འདྲའི་ཐོག་ལ་དེ་ཕོ་བ་གི་དེ་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་ར། ཕོ་བ་གི་དྲོད་ཉམས་དེ་དཀའ་ངལ་འདྲ་བོ་འཕྲད་ཀྱི་ཡོད་པ་ཡིན་ན་ཡང་རེད། ཁྱེད་རང་ཚོ་གང་ལྟར་ད་ཕྱི་ཟླ་དང་པོ་དེ་ནང་ལ་དྲོད་ཤུགས་ཆེན་པོ་སླེབས་ཐུབ་ཡ་ར། ཕོ་བ་ལ་ཁ་ལག་བཞུར་ཡའི་ཆེད་དུ་དྲོད་ཤུགས་ཆེན་པོ་ར། སླེབས་ཐུབ་ཡ། ཁ་ལག་ཡག་པོ་བཞུར་ཐུབ་ཡ། ཨ་ནི་འོ་འདི་གི་ཁྱེད་རང་ཚོ་ལ་འཕྲོད་བསྟེན་ཡག་པོ་འོ་འདི་སྟོན་གྱི་འདུག་སྤྱིར་བཏང་ནས་འཕྲོད་བསྟེན་སེམས་པ་ཡིན་ནའི་སྐྱིད་པོ། གཟུགས་པོ་ཡིན་ནའི་ཐང་པོ་བདེ་བོ་དཔེ་ཡག་པོ་འདུག་ཨ་ནི་དཀའ་ངལ་འཕྲད་མཁན་དེ་ཚོ་ལ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ལ་ར་དྲོད་འཕེལ་གྱི་ཡོད། སོ་སོ་ད་ཁ་ལག་བཞུར་ཡ་ལ་དྲོད་ཅིག་དགོས་ར། འོ་འདི་འཕེལ་གྱི་ཡོད། ཨ་ནི་འོ་འདི་གི་ཁ་ལག་དཔེ་ཡག་པོ་བཞུར་གྱི་ཡོད། ཨ་ནི་ཁ་ལག་ཡག་པོ་བཞུར་བ་ཡིན་ན་གཞན་པ་ཕལ་ཆེར་ནད་ཚ་ན་ཚ་ཚང་མ་འོ་འདི་གི་དྲག་འགྲོ་ཡ་དེ་འདྲས་ཡོད་སྟོན་གྱི་ཡོད་ར། ང་ཚོ་ད་ན་ཚ་མང་ཆེ་ཅིག་ད་ཚང་མ་མཁྱེན་གསལ་རེད། ཕོ་བ་གི་བྱས་ནས་སླེབས་ཀྱི་འདུག་གཟུགས་པོ་ནང་ཁ་ལག་དེ་ཡག་པོ་བཞུར་མ་ཐུབ་ར། ཨ་ནི་དྲོད་ཉམས་ཡག་པོ་བཞུར་མ་ཐུབ། ཨ་ནི་འདི་གི་བྱས་ནས་ནི་ན་ཚ་འདྲ་མི་འདྲ་སླེབས་ཡ་ར། གཟུགས་པོ་ནང་འོ་འདི་ཤུགས་ཆེན་པོ་འདི་འདུག་ཁྱེད་རང་ཚོ་ལ་ག་རེ་སྟོན་གྱི་འདུག་ལབ་ན། དྲོད་དཔེ་ཡག་པོ་ཡོད་རྒྱུ། ཁ་ལག་དཔེ་ཡག་པོ་བཞུར་ཐུབ་ཡ། ད་འདིའི་དྲོད་འདི་འཕེལ་ཡའི་ཆེད་དུ་ཡང་ན་ཁ་ཤས་ཅིག་ཡང་ར་སྨན་དང་དེ་འདྲས་ལེན་གྱི་ཡོད་ཡིན་སྲིད་ཀྱི་རེད། ཡང་ཁ་ཤས་ཅིག་གི་ཆེད་དུ་ནི་སོ་སོ་འཕྲོད་བསྟེན་སྒང་ལ་ར། གོམ་པ་མང་པོ་རྒྱག་ཡ་འདྲ་བོ་དང་། གཟུགས་པོ་འཕྲོད་བསྟེན་སྒང་ལ་ལུས་རྩལ་རྩེ་ཡ་འདྲ་བོ་དང་ར། ཞབས་བྲོ་འཁྲབ་ཡ་འདྲ་བོ་དང་། ད་ག་རེ་ཡིན་པ་ཡིན་ན་ཁྱེད་རང་ཚོས་འདི་རང་སྟོན་གྱི་འདུག་གང་ལྟར་དྲོད་དཔེ་ཡག་པོ་ཡོད་རྒྱུ། ཨ་ནི་གང་ལྟར་སེམས་པ་སྐྱིད་པོ་ལྟར་གཟུགས་པོ་ཡིན་ནའི་བདེ་བོ་ཐང་པོ་ཡག་པོ་སྟོན་གྱི་འདུག་ར། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་གང་ལྟར་ཟླ་བ་འདི་ཁྱེད་རང་ཚོ་ལ་ཨེ་ནར་ཇི་ག་རེ་འདུག་ལབ་ན། དཔེ་ཡག་པོ་ཡག་པོ་སྟོན་གྱི་འདུག་ལབ་ཞུ་ཡ། འཕྲོད་བསྟེན་སྒང་ལ་ར། གཟུགས་པོ་འཕྲོད་བསྟེན་སྒང་ལ་ཡིན་པ་ཡིན་ནའི་རེད། སེམས་པ་ཡིན་པ་ཡིན་ནའི་རེད། ཡག་པོ་སྟོན་གྱི་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་ཀ་རི་ཡར་ཕྱོགས་ལ་ད་ལྟ་བསམ་བློ་མང་པོ་བཏང་བསྡད་ཡ་དེ་གའི་སེམས་ཁྲལ་ད་གོ་མི་འདུག་སྤྱིར་བཏང་ནས་འགྲིག་འགྲོ་གི་འདུག་ཡིན་ནའི་བསམ་བློ་དེ་མང་པོ་འཁོར་གྱི་ཡོད་པ་དེ་འདྲའི་འདྲ་བོ་ཞིག་སྟོན་སོང་། ཨ་ནི་ཁྱེད་རང་གི་ཆེད་དུ་ཡང་ན་ཁྱེད་རང་གི་ཆེད་དུ་ད་ལམ་སྟོན་རེད། དཀོན་མཆོག་གི་ངོས་ནས་ལམ་སྟོན་རེད། ལམ་གྲོགས་རེད་ར། ཡང་ན་ལམ་སྟོན་ཡིན་གྱི་རེད། ཡང་ན་ལམ་གྲོགས་ཡིན་གྱི་རེད། དེ་འདྲ་ག་རེ་ཡིན་པ་ཡིན་ན་ཅིག་ག་རེ་སླེབས་ཀྱི་འདུག་ར། ཁྱེད་རང་གི་ཆེད་དུ་blessings or guidance ར། ག་རེ་རེད་འདུག་ལྟའོ་ར། Oh my God. ཁྱེད་རང་གི་ཆེད་དུ་full blessings སླེབས་འདུག blessings, full, full, full blessings དེ་Wheel of Fortune ད་ཁྱེད་རང་ཚོའི་མཁྱེན་གསལ་རེད། ད་འདི་ཀར་དེ་སླེབས་ཡོང་དུས་ག་རེ་རེད། ཁྱེད་རང་ཚོ་ར་ལག་དཔེ་བསོད་བདེ་བསོད་ནམས་འཕེལ་བསྡད་རྒྱུ་ར། རླུང་རྟ་དར་བསྡད་རྒྱུ་ད་ལྟ་ར། འོ་དེ་འདྲ་ཁྱེད་རང་ཚོ་གི་བརྩིས་ན་འགྲིག་གི་ཡོད་རེད་ར། སོ་སོའི་རླུང་རྟ་མཐོན་པོ་ཡོད་རྒྱུ། བསོད་བདེ་བསོད་ནམས་ར་ཤུགས་ཆེན་པོ་ཡོད་རྒྱུ། འོ་དེ་འདྲ་འགྲོ། ཁྱེད་རང་ཚོ་གི་ད་ག་རེ་བྱེད་ག་འགྲོ་བ་ཡིན་ནའི་འགྲུབ་ཡ་འགྲོ་དང་ར། འགྲུབ་འགྲོ་ཡ་འགྲོ་དང་། སེམས་པ་ཡིན་ནའི་སྐྱིད་པོ། གཟུགས་པོ་ཡིན་ནའི་ཐང་པོ། ད་བྱེད་རྒྱུ་ར་ད། དཔེ་སེམས་པ་སྐྱིད་པོ་དེ་དེ་འདྲ་ལབ་ན་འགྲིག་གི་རེད། ལས་ཀ་ཅིག་ག་རེ་འགྲོ་ཅིག་བྱེད་ག་འགྲོ་གི་ཡོད་པ་ནི་འགྲུབ་ཐུབ་ཡ་ར། འོ་དེ་འདྲ་འགྲོ་ཅིག་གང་ལྟར་ཁྱེད་རང་ཚོ་བསོད་བདེ་བསོད་ནམས་རླུང་རྟ་ཚང་མ་འཕེལ་བསྡད་རྒྱུ་ལབ་ན་འགྲིག་གི་རེད། དཔེ་ཅིག་ཧའི་ར། ད་ང་ཚོ་ད་མི་ཚེ་ནང་ལ་འོ་དེ་འདྲ་ཡོད་ར་ད། Karmic cycle ལབ་དེ་ཡོད་ར། ད་ཁྱེད་རང་ཚོ་གི་karmic level up སྒང་ལ་སླེབས་བསྡད་ཡོད། ཡག་པོ་སྒང་ལ་འགྲོ་བསྡད་ཡོད་ར། འོ་དེ་སྟོན་གྱི་ཡོད་རེད་ལབ་ཞུ་ཡ་ར། ཧང་སང་ཡ་blessing ཤུགས་ཆེན་པོ་སླེབས་སོང་ཁྱེད་རང་ཚོ་ལ་ར། ཁྱེད་རང་ཚོ་རུ་ཁག་དེ་ལ་ཧང་སང་ཡ་blessings ཡག་པོ་སླེབས་སོང་། ཨ་ནི་ཁྱེད་རང་ཚོའི་ཆེད་དུ་reading ད་གམ་སེ་ཡིན། སོ་སོ་སོ་ལ་དགོས་ཡ་message དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན། སྐྱིད་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་དེ་ལ་དགའ་རྟགས་བྱས་ན་ལ་subscribe། ཨ་ནི་བརྙན་ཐུང་དེ་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་རུ་ཁག་བཞི་པ་ཚོ། ཨ་ནི་ཁྱེད་རང་གི་རུ་ཁག་བཞི་པ་དེ་ཁྱེད་རང་གི་ཨིན་ཊུ་ཨི་ཊིབ་ཀྱི་ངོས་ནས་སོ་སོ་འདོད་པ་ཡི་ངོས་ནས་བདམས་པ་ཡིན་ནའི་རེད། ཡང་ན་ཁྱེད་རང་གི་ལོ་རྟགས་ཡོས་དང་ལུག་དང་ཕག་གསུམ། ཁྱེད་རང་གི་ལོ་རྟགས་ཡོས་དང་ལུག་དང་ཕག་གསུམ་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་རང་གི་ཆེད་དུ་རེད་ལ་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ལ་ཕྱི་ཟླ་དང་པོ། ལོ་གསར་བ་ཡི་ར། ཕྱི་ལོ་གསར་བ་ཡི་ཕྱི་ཟླ་དང་པོ་དེ་ཁྱེད་རང་གི་ཆེད་དུ་ག་འདྲའི་འགྲོ་ཞིག་འགྲོ་གི་འདུག་འོ་དེ་འདྲ་བྱས། ཨ་ནི་དང་པོ་ཁྱེད་རང་གི་ཆེད་དུ་དང་པོ་ཉི་མ་10་ར། ཨ་ནི་དཀྱིལ་མ་དེ་ཉི་མ་10། ཨ་ནི་མཐའ་མ་ཉི་མ་10། ཨ་ནི་དེ་རྗེས་ནས་ཁྱེད་རང་གི་ཆེད་དུ་ཧེལ་ཐི་རི་ལེ་ཤན་ཤིབ་ཀ་རི་ཡར་ར། ཁྱེད་རང་གི་འབྲེལ་བ་དེ་གའི་དང་ཨ་ནི་ཁྱེད་རང་གི་འཕྲོད་བསྟེན་དང་ཨ་ནི་ཁྱེད་རང་གི་ག་རེ་ཡོད་རེད། ལས་ཀ་བྱ་བ་མཛད་རིམ་ར། འོ་དེ་གའི་ག་རེ་ག་རེ་འདུག་ཚང་མ་ར་སྟོན་དགོས་ལ་ཞུ་ཡ་ཡིན་ར། དང་པོ་ཨ་ནི་ཁྱེད་རང་གི་ཆེད་དུ་ཉི་མ་10། ད་ལྟ་འགྲོ་བཞིན་པ་དེ་ར། ད་ལྟ་འགྲོ་བཞིན་པ་ཉི་མ་10། ཏ་རིག་1་ནས་ཏ་རིག་10་བར་ལ། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་ར་དང་པོ་ཁོ་རང་ཉི་མ་10་དེ་ལ་ག་རེ་འདུག་ལབ་ན། ཁྱེད་རང་ཚོ་ལ་ད་ལྟ་ཕའི་ནན་ཤལ་ལབ་ན་འགྲིག་གི་འདུག་དཔལ་འབྱོར་ལོངས་སྤྱོད་ཡག་པོ་བཟོ་ཡའི་ཆེད་དུ་སོ་སོ་ཡི་ར། ཅིག་བསམ་བློ་ཡག་པོ་ཅིག་ར་འཁོར་གྱི་ཡོད་པ་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་ལ་ར་ལས་ཀ་ཡི་སོ་སོ་ལ་ད་ཨོ་ཕར་དེ་འདྲ་རག་ཡ་ར། ཇོབ་ཨོ་ཕར་དེ་འདྲ་རག་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་མི་མཉམ་དུ་འབྲེལ་བ་པཱར་ཊི་ནར་ཤིབ་བྱས་ནས་བི་ཛི་ནེས་ར་ལས་ཀ་ཚོང་དང་དེ་འདྲའི་གི་འབྲེལ་བ་ཡོད་རྒྱུ་དེ་འདྲའི་གི་ལས་ཀ་འགོ་ཚུགས་ཡ་དེ་འདྲའི་གི་ཨོ་ཕར་ཡིན་སྲིད་ཀྱི་རེད། གང་ལྟར་ད་གསར་བ་ཅིག་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་ཡོད་པ་ར། འོ་དེ་ག་རེ་ལབ་ན་ཁྱེད་རང་གི་དེའི་ཕྱོགས་ལ་སོ་སོ་ག་རེ་ལབ་དགོས་རེད། དངུལ་དང་དཔལ་འབྱོར་ཡག་པོ་ཆགས་ཡ་གི་ད་ར་མ་འོངས་པ་ལ་དངུལ་དང་དཔལ་འབྱོར་ཡག་པོ་ཆགས་ཡ་གི་ནུས་པ་ཡོད་རྒྱུ་གི་འོ་དེ་འདྲའི་གི་ཁྱེད་རང་ལ་གོ་སྐབས་ཅིག་ཡོང་གི་འདུག་ལབ་ཞུ་ཡ་ཡིན་ར་ཁྱེད་རང་ལ་ར། ཨ་ནི་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཉི་མ་10་འདི་ར། ཡང་ན་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཡང་དེ་ཁྱེད་རང་ཚོ་སོ་སོ་ད་འབྲེལ་བ་དང་དེ་འདྲའི་བཞག་བཞག་ནས་འགྲིག་གི་རེད། སོ་སོ་འབྲེལ་བ་ནང་ལ་འབྲེལ་བ་གསར་བ་ཅིག་ར་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་ཡ། ཁྱེད་རང་སིང་གལ་ཡིན་པ་ཡིན་ན་ཡང་སོ་སོ་གཅིག་པུ་ཡིན་པ་ཡིན་ན་ཡང་ཁེར་རྐྱང་ཡིན་པ་ཡིན་ན། གཅིག་པུ་ཁེར་རྐྱང་མང་པོ་དཔེ་ལས་ར་ཚང་མ་གཅིག་པ་ར། སིང་གལ་གཅིག་པུ་ཁེར་རྐྱང་ཚང་མ་ཁྱེད་རང་ག་རེ་ཡིན་པ་ཡིན་ནའི་ཁྱེད་རང་ལ་གོ་སྐབས་ད་ཅིག་འབྲེལ་བ་འདྲ་བོ་ཞིག་གསར་བ་བྱུང་ཡ་དེ་འདྲའི་གི་ཁྱེད་རང་ལ་ར་སོ་སོ་ལ་ཨོ་ཕར་དེ་འདྲ་སླེབས་ཡ་དེ་འདྲའི་ཡིན་སྲིད་ཀྱི་རེད་ལབ་ཞུ་ཡ་ཡིན་ར། ཨ་ནི་ད་ཁྱེད་རང་གི་ཆེད་དུ་ཏ་རིག་11་ནས་20་བར་ལ་ག་རེ་ཡོང་གི་འདུག་ལབ་ན། ཨོ་ཁེ། ད་མེ་ཇི་ཤན། དེ་རིང་འདི་མེ་ཇི་ཤན་འདི་མང་པོ་ཅིག་ལ་སླེབས་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་ལ་ཡ་ག་རེ་སྟོན་གྱི་འདུག་ལབ་ན། ད་ཁྱེད་རང་ཚོ་ནིའུ་བི་གི་ནིང་ར། ད་ཨེ་འདྲ་ཡིན་སྲིད་རེད། ད་རེད་ད་ལྟ་ཁྱེད་རང་ཚོ་ལ་ཅིག་ཕའི་ནན་ཤལ་ཡག་པོ་བཟོ་ཡ་ན་འདི་ཁྱེད་རང་གི་བསམ་བློ་ནང་ལ་ཡོད་ཀྱི་ར། ང་ཨེ་འདྲ་འདྲ་ཅིག་དཔལ་འབྱོར་ལོངས་སྤྱོད་ཡག་པོ་བཟོ་ཡ། ང་ཚོང་གི་འབྲེལ་བ་ཡོད་རྒྱུ་ཅིག་སོ་སོ་ལས་ཀ་དེ་འདྲ་ཡག་པོ་ཅིག་ར་བྱུང་ཡའི་ཆེད་དུ་ང་དེ་འདྲ་དེ་འདྲ་དེ་འདྲ་བསམ་བློ་ཡོད་དེ་འདྲ་ཡིན་སྲིད་རེད། ཡང་ན་ཡང་གཞན་པ་ཅིག་གིས་ཁྱེད་རང་ལ་ད་སོ་སོ་ཁོ་རང་མོ་རང་གི་ད་ཨའི་ཌི་ཡ་དེ་འཁྱེར་ནས་ཁྱེད་རང་ལ་ལབ། ཨ་ནི་ཁྱེད་རང་ཚོ་མཐུད་ནས་མཉམ་དུ་འགོ་བཙུགས་ཡ་དེ་འདྲ་ཡིན་སྲིད་རེད། ག་རེ་ཡིན་པ་ཡིན་ནའི་ཁྱེད་རང་གི་འོ་དེ་བྱེད་ཐུབ་ཡ་གི་ནུས་པ་དེ་ཁྱེད་རང་ལ་འདུག་ར། ག་རེ་ཅིག་བྱེད་ཡ་ཡིན་ནའི་འོ་དེ་བྱེད་ཡ་དེ་ནུས་པ་འདུག་ཨ་ནི་འོ་དེ་ཁྱེད་རང་ཚོ་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ཏ་རིག་11་ནས་20་བར་ལ་ཅིག་ག་རེ་བྱེད་ག་འགྲོ་ནས་བྱེད་ཐུབ་ཡ་གི་ནུས་པ་ཡོད་རྒྱུ་འདྲ་བོ་ཞིག་ར། དེ་འདྲའི་སྟོན་གྱི་འདུག་ཁྱེད་རང་ཚོ་ར། ཨ་ནི་ད་ལྟ་བར་དུ་དཀའ་ལས་ག་རེ་བརྒྱབ་པ་ཡིན་ནའི་འདི་གི་འབྲས་བུ་ཡག་པོ་ཐོན། ཨ་ནི་འབྲས་བུ་ཡག་པོ་ཐོན་དུས་སོ་སོ་སེམས་ཤུགས་འཕར། ཨ་ནི་སེམས་ཤུགས་འཕར་དུས་ལས་ཀ་འགོ་ནས་བྱེད་ག་འགྲོ་དུས་ག་རེ་བྱེད་ག་འགྲོ་བ་ཡིན་ནའི་སོ་སོ་ལ་ད་ཅིག་ཚང་མ་ཚང་བསྡད་རྒྱུ་འདྲ་བོ་ཞིག་ར། ང་ཚོ་མཚམས་མཚམས་ཨེ་འདྲ་ཡོད་ར། ང་འདི་ཅིག་བྱེད་དགོས་བསམ་གྱི་འདུག་སྟེ་ང་ལ་དུས་ཚོད་འདང་གི་མི་འདུག་ལབ་འདྲ་བོ་དང་། ཡང་མཚམས་མཚམས་ང་འདི་ཅིག་བྱེད་དགོས་བསམ་གྱི་འདུག་སྟེ་ཡང་ང་ལ་དཔལ་འབྱོར་ངོས་ནས་དངུལ་གྱི་ངོས་ནས་འདང་གི་མི་འདུག་ལབ་འདྲ་བོ་དང་ཅིག་ཡོད་ར། མ་འདང་ནས་བསྡད་འདྲ་བོ་ཅིག་ཨེགས་ཀིའུ་སི་ལབ་ར་འོ་འདྲ་བོ་ཅིག་ག་རེ་ཡོད་པ་ཡིན་ནའི་ཁྱེད་རང་གི་ཆེད་དུ་ངོ་དེ་གའི་མེད་པ་བྱས་ཚང་མ་ཚང་རྒྱུ་འདྲ་བོ་ཞིག་སྟོན་གྱི་འདུག་ར། ད་ཁྱེད་རང་ཚོ་གི་ད་འདི་སོ་སོ་ད་ལས་ཀ་སྒང་ལ་བཞག་ནས་འགྲིག་གི་རེད། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་འབྲེལ་བ་ཡི་ངང་ལ་བཞག་ནས་འགྲིག་གི་རེད། ད་སོ་སོ་ཡི་སོ་སོ་དེ་ངེད་ཀྱི་ད་ལྟ་ཀར་དེ་ཇེ་ནེ་རལ་སྟོན་གྱི་ཡོད་རེད། དེ་ཡིན་དུས་སོ་སོ་ལའིབ་གི་ག་བ་ཨེ་སི་པེག་སྒང་ལ་ར། སོ་སོ་མི་ཚེ་ནང་གི་ག་བ་ཕྱོགས་ལ་བཞག་ནས་འགྲིག་གི་རེད། འབྲེལ་བ་ཕྱོགས་ལ་ཁ་ཤས་ཅིག་གི་ཆེད་དུ་ཡང་འབྲེལ་བ་ཡང་འདྲ་ཡིན་སྲིད་རེད། འབྲེལ་བ་གསར་བ་ཅིག་ཡིན་སྲིད་རེད། ཁྱེད་རང་གི་འགོ་བཙུགས་ཡ་ར། ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ལས་ཀ་ཡང་འདྲ་དང་ཚོང་དང་དེ་འདྲའི་གསར་བ་ཅིག་འགོ་བཙུགས་ཡ་དེ་འདྲ་ཡིན་སྲིད་ར། ཨ་ནི་མཐའ་མ་ཡི་ཉི་མ་10་དེ་ཁྱེད་རང་ཚོ་ལ་ག་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་ར། མཐའ་མ། སོ་རི། མཐའ་མ་གི་ཉི་མ་10་དེ་ཨོ་ཁེ། ད་ཁྱེད་རང་ཚོ་ཨ་ནི་དེ་འདྲ་བྱེད་དུས་ནི་གཅིག་རྫོགས་འགྲོ་ཡ་འདྲ་བོ་ཞིག་སྟོན་གྱི་འདུག་ར། ཌེཐ་ཀར་ལབ་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་གི་ཌེཐ་ལབ་དུས་གཅིག་རྫོགས་འགྲོ་ཡ་མེད་པ་ཆགས་འགྲོ་ཡ་ར། ཁྱེད་རང་ཚོ་གི་གཅིག་བྱས་ན་ཨེ་འདྲ་ཡིན་གྱི་རེད། ད་ལྟ་ཡག་པོ་ཨེ་འདྲ་འགོ་བཙུགས་དུས་ཨ་ནི་སྔོན་མ་གི་རྙིང་པ་ཅིག་ཡོད་ར། ཁྱེད་རང་གི་འོ་ཚང་མ་རྫོགས་འགྲོ་ཡ། ད་ཁྱེད་རང་གི་འབྲེལ་བ་གསར་བ་ཡག་པོ་ཅིག་འགོ་བཙུགས་པ་ཡིན་ན། ད་ངས་འབྲེལ་བ་ལབ་དུས་རི་ལེ་ཤན་ཤིབ་ར། རི་ལེ་ཤན་ཤིབ་གསར་བ་ཡག་པོ་ཅིག་འགོ་བཙུགས་པ་ཡིན་ན། རྙིང་པ་ཊོག་སིག་མ་འགྲིག་པ་ཅིག་སོ་སོ་ལ་ཅིག་ཡོད་ར། མཐོང་ཆུང་འདྲ་བཏང་དེ་བརྙས་བཅོས་འདྲ་བཏང་མ་རབས་འདྲ་འཁྲབ་དེ་ངས་དེ་འདྲའི་གི་འབྲེལ་བ་སྡུག་ག་འདྲ་ཡོད་ཡིན་སྲིད་ར། ད་དེ་འདྲའི་ཅིག་ག་རེ་ཡོད་པ་ཡིན་ནའི་འོ་འདི་རྫོགས་འགྲོ་ཡ་ལབ་ན་འགྲིག་ར། ཡང་དེ་མཉམ་དུ་ཀཊ་ཨོཕ་ཆགས་ཡ་འབྲེལ་བ་ཆད་ཡ་དེ་འདྲས། ད་ཡང་སོ་སོ་ད་ལས་ཀ་ལས་ད་ག་རང་རེད། སོ་སོ་ར་ད་ལྟ་བར་དུ་ཅིག་འདྲ་མི་འདྲ་ཅིག་སོ་སོ་ཅིག་བྱས་ཅིག་བྱས་མང་པོ་ཅིག་ད་ཊ་རའི་ལབ་ར། སོ་སོ་ཡི་དཔེ་མང་པོ་ཊ་རའི་བྱས་ནི་སོ་སོ་ཡི་འོ་འདི་གའི་མ་འགྲུབ་པ་འདྲ་བོ་དེ་འདྲས་བྱུང་ར། ཨ་ནི་ཡིན་ལ་མིན་ལ་འདྲ་བོ་དང་མ་འགྲུབ་པ་དེ་འདྲས་མང་པོ་བྱུང་བསྡད་ཀྱི་ཡོད་པ་ཡིན་ན། ད་ཁྱེད་རང་གིས་ད་ལྟ་གསར་བ་ཅིག་ཁྱེད་རང་གིས་འགོ་བཙུགས་ཡ་ཅིག་སྟོན་གྱི་འདུག་ར། དེ་འགོ་བཙུགས་པ་དེ་ཡི་བྱས་ནས་ཁྱེད་རང་གིས་ད་རྙིང་པ་མ་འགྲུབ་ཡ་འདྲ་བོ་དང་མ་འགྲིག་པ་འདྲ་བོ་བྱུང་བསྡད་ཡ་འདྲ་བོ་དེ་གའི་ཚང་མ་ཁྱེད་རང་གི་མི་ཚེ་ནས་མར་ཐོན་འགྲོ་ཡ། ཨོ་ཁེ། ད་དེ་ཁྱེད་རང་ཚོ་སོ་སོ་སོ་ད་ངས་ད་གིན་ཞུ་བ་ནང་བཞིན་རེད། སོ་སོ་སོ་ཡི་ད་ག་རེ་བཟོ་དགོས་འདུག་དེ་སོ་སོ་ཡང་ཁ་ཤས་ཅིག་གི་ཆེད་དུ་འཕྲོད་བསྟེན་སྒང་ལ་རེད། ད་ཡང་འཕྲོད་བསྟེན་སྒང་ལ་སོ་སོ་ད་ལྟ་བར་དུ་སོ་སོ་ལུས་རྩལ་འདྲ་བོ་རྩེ་གི་མེད། གཟུགས་པོ་འཕྲོད་བསྟེན་སྒང་ལ་བསམ་བློ་བཏང་གི་མེད། ཌའི་ཊི་འདྲ་བོ་ཡག་པོ་ལེན་གྱི་མེད་ར། ཁ་ལག་ལེན་དགོས་ཡ་དེ་ཚོ་མ་ལེན། གནོད་རྫས་ཀྱི་རིགས་དེ་ཚོ་ཅིག་ཟ་བསྡད་ཡ་འདྲ་བོ་དང་དེ་འདྲས་བྱེད་ཀྱི་ཡོད་པ་ཡིན་ན། ད་ཁྱེད་རང་གིས་ད་ལྟ་ཅེན་ཇི་ར་འགྱུར་བ་ཅིག་ད་སོ་སོ་འཕྲོད་བསྟེན་སྒང་ལ་འགྱུར་བ་ཅིག་ཁས་ལེན། འདི་སྒང་ལ་ཁྱེད་རང་གིས་ལས་ཀ་ཡག་པོ་ཅིག་བྱས། སོ་སོ་ཡིས་ད་ངས་འགྱུར་བ་བཏང་ཐུབ་ཀྱི་ཡོད། ང་རང་ལ་སེམས་ཤུགས་ཤུགས་ཆེན་པོ་ཁྱེར་ནས་ལས་ཀ་དེ་བྱེད་འགྲོ་དུས། ཁྱེད་རང་གི་གཟུགས་པོ་ནང་ལ་ཅིག་མ་འགྲིག་པ་འདྲ་བོ་དང་ཅིག་ན་ཚ་འདྲ་བོ་དང་ཅིག་ན་ཚ་ཆུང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 ་ཆེན་པོ་ཆེན་པོ་ག་རེ་ཡིན་པ་ཡིན་ནའི་ཅིག་ཡོད་བསྡད་རྒྱུ་ཅིག་ཡོད་ར། མུ་མཐུད་ནས་སླེབས་བསྡད་ཅིག་ད་འོ་དེ་གའི་རྫོགས་འགྲོ་ཡ་ལ་ནས་འགྲིག་གི་རེད། ད་འོ་དེ་ཟླ་བ་གི་མཐའ་མ་འདི་ལ་ཁྱེད་རང་གིས་གང་ལྟར་ད་ཅིག་མི་ཚེ་ནང་ལ་མ་འགྲིག་ཡ་གི་རིགས་ཅིག་ཡོད་ར། ཁ་ཤས་འཕྲོད་བསྟེན་སྒང་ལ་ཡིན་སྲིད་རེད། ཁ་ཤས་སོ་སོ་ཡི་འབྲེལ་བ་སྒང་ལ་ཡིན་སྲིད་རེད། ཁ་ཤས་ར་སོ་སོ་གཡས་གཡོན་ཁོར་ཡུག་ཁོ་རང་ཅིག་སྡུག་ག་དེ་འདྲ་ཡོད་པ་ཡིན་ན་ཁོར་ཡུག་ཁོ་རང་དེ་ནས་མར་ཐོན་ཡ་དེ་འདྲ་ར། ཡང་ན་ཁ་ཤས་ཡི་ད་སོ་སོ་ཡི་ད་ཚོང་དང་དེ་འདྲ་ཡི་འབྲེལ་བ་བི་ཛི་ནེ་སི་ར། ལས་ཀ་བྱེད་ས་ལ་ཅིག་ཊོག་སིག་ག་རེ་ཡོད་པ་ཡིན་ནའི་ཅིག་གང་ལྟར་ད་རྫོགས་འགྲོ་ཡ་ར། Completing for the good ལབ་ཡ་ཅིག་འོང་འདི་ད་ཅིག་གཙང་མ་གཙང་རྐྱང་རྫོགས་ཨ་ནི་དཔེ་ཡག་པོ་ཆགས་ཡ་འོང་འདི་རེད་སྟོན་གྱི་འདུག་ར། སོ་རི། ཨ་ནི་ད་འདི་བྱས་ནས་ཁྱེད་རང་གི་ཆེད་དུ་ད་འབྲེལ་བ་ད་ཁྱེད་རང་གི་ཆེད་དུ་ད་འདི་ག་རེ་ཚོགས་ཡོད་འདི་ངས་ཕལ་ཆེར་ཕལ་ཆེར་ད་ཀོན་ཕོར་མེ་ཤན་ཀར་ནས་མར་འགོ་ཚུགས་ཀྱི་རེད་བསམ་གྱི་འདུག་ར། ཡིན་ནའི་let's try ར། དང་པོ་ཁྱེད་རང་གི་ཆེད་དུ་ག་རེ་སྟོན་དགོས་ལབ་ན། ཁྱེད་རང་གི་དང་པོ། ཨ་ནི་དང་པོ་ཁྱེད་རང་གི་ཆེད་དུ་ད་འབྲེལ་བ། ཁྱེད་རང་གི་འབྲེལ་བ་རི་ལེ་ཤན་ཤིབ་དེ་གི་ག་འདྲ་འདྲ་བོ་ཞིག་དེ་ཡི་འདུག་ལབ་ན་ཡ། འདི་ཀར་དེ་ད་གི་རུ་ཁག་གསུམ་པ་ཡིན་ན་གཉིས་པ་ཡིན་ན་ཅིག་ལས་འདི་རང་ལས་ར། ཨོ་ཁེ། ང་མིག་པ་དེ་བདེ་བོ་མི་འདུག་ར། ཨ་ནི་འོ་དེ་འདྲ་ཅིག་ལས་འདི་རང་ལས་སོང་འདྲ་བོ་འདྲ་བོ་ལས། ད་ཁྱེད་རང་ཚོ་ད་སིང་གལ་ཡིན་མཁན་དེ་ཚོ་ལ་མིང་གལ་ཆགས་ཡ་གི་པྲོ་པོ་སལ་དེ་འདྲ་སླེབས་ཀྱི་འདུག་ཅིག་བྱས་ན་དེ། ངས་ད་གིན་དེ་ཞུ་བ་ནང་བཞིན་ཕའི་ནན་ཤལ་སོ་སོ་དཔལ་འབྱོར་ལོངས་སྤྱོད་ཡག་པོ་བཟོ་ཡའི་ཆེད་དུ་ཀར་རེད། དེ་ཡིན་ནའི་ཁ་ཤས་ཅིག་ཆེད་དུ་ཡང་དེ་འབྲེལ་བ་འགོ་གསར་བ་ཅིག་འགོ་ཚུགས་ཡ་དེ་འདྲའི་གི་ཨོ་ཕར་ལ་ས་འོ་ཞུ་བ་ནང་བཞིན་ད་ག་རང་དེ་ཁྱེད་རང་ཚོ་ར་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ་ལའིབ་ལ་སོ་སོ་པྲོ་པོ་སལ་ཚུར་སླེབས་ཀྱི་འདུག་ཡང་ན་ཁྱེད་རང་གིས་ཕར་པྲོ་པོ་སི་བྱེད་ཡ་དེ་འདྲ་ཡིན་སྲིད་ཀྱི་རེད། སོ་སོ་སྣང་བ་འགྲོ་ས་མི་འདྲ་ཐུག་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ད་དེ་མིང་གལ་ཡིན་མཁན་དེ་ཚོའི་ཆེད་དུ་སོ་སོ་ད་ཡང་གཉེན་སྒྲིག་ར་ཆང་ས་རྒྱག་ཡ། ཡང་ན་སོ་སོ་ཨེན་གེཇ་མེན་ཊི་དེ་འདྲ་བྱེད་ཡ། སེ་ལི་བྷི་རེ་ཊི་བྱེད་ཡ། པར་ཊི་བཏང་ཡ། པིག་ནིག་ད་སོ་སོ་ག་ལབ་དགོས་རེད། སྤྲོ་འཆམ་དེ་འདྲ་སྤྲོ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་བཏང་ཡ་ལབ་ན་འགྲིག་གི་འདུག་སོ་སོ་ར། འོ་དེ་འདྲའི་གི་ཁྱེད་རང་ལ་ར་འབྲེལ་བ་དེ་གི་ལ་ཁྱེད་རང་ལ་ཧང་སང་ཡ་ཡག་པོ་སྟོན་གྱི་འདུག་སོ་སོ་ཡི་ད་སོ་སོ་ད་ཅིག་སྙིང་ཉེ་བོ་ཅིག་ལ་དེ་འདྲ་ཅིག་བྱེད་དགོས་བསམ་པའི་འདྲ་བོ། ད་སོ་སོ་ཕ་མ་སྤུན་མཆེད་ཀྱི་ཆེད་དུ་ཅིག་བྱེད་དགོས། སོ་སོ་ད་ར་སྙིང་ཉེ་བོ་ད་སྤུ་གུ་ད་སུ་ལ་ཡིན་པ་ནས་སོ་སོ་ཅིག་བྱེད་དགོས་བསམ་དེ་ཡོད་ཅིག་ཡོད་ར། ཁྱེད་རང་གི་འདོད་པ་ཡོད་རྒྱུ་ཅིག་འོ་འདི་འགྲུབ་ཡ་ར། འགྲུབ་ན་ཨ་ནི་སོ་སོ་ག་འདྲ་ཕིལ་བྱེད་རེད། དཔེ་feeling proud ར། དཔེ་སྐྱིད་པོ་ར། དཔེ་དགའ་དགའ་སྤྲོ་སྤྲོ། ད་པ་རའུ་ཌི་འདི་ལ་ག་འདྲ་ལབ་ཀྱི་ཡོད་ན་ར། ཚིག་འདི་དག་མ་སོང་། ཨོ་ཁེ། ད་གང་ལྟར་ད་ཕི་ལིང་དཔེ་པ་རའུ་ཌི་བྱས་ར། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་རི་ལེ་ཤན་ཤིབ་འབྲེལ་བ་དེ་ག་ཧང་སང་ཡག་པོ་འདུག་ཨ་ནི་ཁྱེད་རང་གི་ཆེད་དུ་ད་འདི་བྱས་ནས་ག་རེ་སླེབས་ཀྱི་རེད། ཨོ་ཁེ། ལས་ཀ་སྒང་ལ་ཁྱེད་རང་གི་ལས་ཀ་བྱ་བ་ར་མཛད་རིམ་ཀ་རི་ཡར་སྒང་ལ་ར་ག་རེ་སྟོན་གྱི་འདུག་ལབ་ན། ཨོ་ཁེ། ད་ཁྱེད་རང་གི་ལས་ཀ་ཡི་ཕྱོགས་ནས་ཁྱེད་རང་ལ་ད་ཕའི་ནན་ཤལ་ར་ཁྱེད་རང་ལ་དངུལ་དང་དེ་འདྲའི་ཕོན་ཤུགས་ཆེན་པོ་སོ་སོ་ཕྱོགས་ལ་ཚུར་བྱུང་ཡ་དང་། སོ་སོ་ཡི་དཔེ་ཡག་པོ་སེབ་བྱེད་ཐུབ་ཡ། ཉར་ཐུབ་ཡ། བསགས་ཐུབ་ཡ་ལབ་ར། འོ་འདི་ཡག་པོ་སྟོན་གྱི་འདུག་བསགས་ཐུབ་ཡ་དཔེ་ཡག་པོ་ར། སོ་སོའི་ནམ་རྒྱུན་གཏོར་བསྡད་ཡ་དེ་འདྲ་ཡིན་པ་ཡིན་ན་དཔེ་ཡག་པོ་བསགས་ཐུབ་ཡ་དེ་འདྲ་ཤུགས་ཆེན་པོ་བསགས་ཀྱི་ཡོད་བ་ཁྱེད་རང་གིས་ར། འོ་འདི་འདྲ་ཤུགས་ཆེན་པོ་སྟོན་གྱི་འདུག་བསགས་པ་མ་ཚད་ཨིན་ཝེ་སི་བྱེད་ཡ་དེ་འདྲ་ལབ་ནས་འགྲིག་གི་རེད། ཁྱེད་རང་ཚོ་འོ་འདི་འདྲའི་འདྲ་བོ་སྟོན་གྱི་འདུག་ར། ཁྱེད་རང་གི་ལས་ཀ་གི་ཕྱོགས་ནས་སོ་སོ་ད་ད་ལྟ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་རེད། སོ་སོ་ཡི་ལས་ཀ་ར་ཇོབ་ཡིན་སྲིད་ཀྱི་རེད། ཁ་ཤས་བི་ཛི་ནེ་སི་ཡིན་སྲིད་ཀྱི་རེད། སོ་སོ་ཡི་ལས་ཀ་ག་རེ་བྱེད་ཀྱི་ཡོད་ར། སོ་སོ་ལ་ཡང་ན་སྤུན་མཆེད་གཉེན་གྲོགས་དེ་འདྲས་ཀྱིས་ད་སོ་སོ་ལ་ཚུར་ཕའི་ནན་ཤལ་གིཕ་ཊི་བྱེད་ཡ་སྤྲད་ཡ་དེ་འདྲས་ཡིན་སྲིད་ར། དངུལ་དེ་འདྲས་སྤྲད་ཡ་དེ་འདྲས་ཡིན་སྲིད། སོ་སོ་ལ་རག་ཡ་ར་ག་བ་ནས་ཡིན་པ་ཡིན་ནའི་སོ་སོ་ ཅིག་ཤུགས་ཆེན་པོ་རག་ཨ་ནི་རག་པ་མ་ཚད་སོ་སོ་དཔེ་ཡག་པོ་བསགས་ཐུབ་ཀྱི་ཡོད། འོ་འདི་སྟོན་གྱི་འདུག་ཟླ་བ་འདི་གི་ཇེ་ནེ་རལ་ཨེ་ནར་ཇི། འོ་འདི་འདྲའི་འདྲ་བོ་སྟོན་གྱི་འདུག་ར། ཨ་ནི་དེ་བྱས་ནས་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་རེད། དངུལ་ཡག་པོ་བསགས་པ་བྱེད། ཨ་ནི། What else? ཨོ་འཕྲོད་བསྟེན། འཕྲོད་བསྟེན་ར། ད་འཕྲོད་བསྟེན། འཕྲོད་བསྟེན་སྒང་ལ་སླེབས་ཡོང་དུས་ནི་ཁྱེད་རང་གི་ཟླ་བ་འདིའི་འཕྲོད་བསྟེན་ག་འདྲའི་འདྲ་བོ་ཞིག་བསྟན་གྱི་འདུག་ཟླ་བ་འདི་ལ་དཔེ་ཧང་སང་ཡ་འཕྲོད་བསྟེན་ཡག་པོ་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ར། ཁྱེད་རང་ན་ཚ་དཀའ་ངལ་འཕྲད་མཁན་དེ་འདྲ་ཡིན་པ་ནི་ཁྱེད་རང་ལ་སྨན་བཅོས་རིམ་པ་བྱེད་མཁན་རོགས་པ་ཡག་པོ་རག་གི་འདུག་ལབ་ཞུ་ཡ་ར། དེ་སྨན་བཅོས་རིམ་པ་ཡག་པོ་བྱེད་ས་དཔེ་རོགས་པ་ཡག་པོ་བྱེད་མཁན་ཨེམ་ཆི་བཟང་པོ་ཐུག་ཡ་སོ་སོ་ལ། སྨན་བཅོས་རིམ་པ་བྱེད་མཁན་ནར་སི་དང་དེ་འདྲའི་དཔེ་ཡག་པོ་ཐུག་ཡ་སོ་སོ་ལ་ར། ལམ་སྟོན་ཡག་པོ་བྱེད་མཁན་རག་ཡ། ཡང་སེམས་པ་སྐྱིད་པོ་མེད་པ་ཡིན་ནའི་ལམ་སྟོན་བྱེད་མཁན་ཡག་པོ་སོ་སོ་ར། ཅིག་ཐེ་ར་པིསི་ཊི་ཐེ་ར་པི་འདྲ་ལེན་གྱི་ཡོད་པ་ཡིན་ན་འོ་འདི་གས་དཔེ་ཡག་པོ་ཆགས་ཡ། སོ་སོ་སེམས་ནང་ལ་སྐྱིད་པོ་མེད་རྒྱུ་ཅིག་ག་རེ་འདྲ་བོ་ཅིག་སོ་སོ་ཡི་ད་སྔོན་མ་ནས་ཅིག་མ་འགྲིག་པ་འདྲ་བོ་བྱུང་། སོ་སོ་སེམས་ནང་ལ་ཟིན་བསྡད་རྒྱུ་དེ་འདྲ་ཡོད་པ་ཡིན་ནའི་དེ་གས་བློས་བཏང་ཐུབ་ཡ་ར། འོ་དེ་འདྲ་ད་ཁྱེད་རང་གིས་འདི་བློས་བཏང་ཡ་ཆེད་དུ་ད་ལྟ་དེ་ཡག་པོ་ཆགས་ཡོད་ར། ཨ་ནི་སྔོན་མ་སྡུག་ག་ག་རེ་བྱུང་བ་ནི་ག་རེ་ག་རེ་བློས་བཏང་ཐུབ་ད། འོ་དེ་འདྲ་ཁྱེད་རང་སེམས་ནང་ལོགས་ནས་ད་ཅིག་སྔོན་མ་ནས་ཅིག་འགྲིག་མ་སོང་ལབ་ནས་ཟིན་བསྡད་ཡོད་ར་སེམས་ནང་ལ། འོ་དེ་ཁྱེད་རང་གིས་བློས་བཏང་གི་ཡོད་ར། ཁྱེད་རང་དཔེ་སྐྱིད་པོ་བདེ་པོ་དང་པོ་དཔེ་སྐྱིད་པོ་ཆགས་ཀྱི་ཡོད་ར། ཧང་སང་གི་ཡག་པོ་སླེབས་སོང་། མང་ཆེ་ཅིག་ཆེད་དུ་ད་སེམས་ལ་ཏོག་ཙམ་དཀའ་ངལ་ཤུགས་ཆེན་པོ་ཟིན་བསྡད་རྒྱུ་འདྲ། སྔོན་མ་མ་འགྲིག་པ་འདྲ་ད་འདྲ་ཟིན་བསྡད་རྒྱུ་དེ་འདྲ་ཡིན་སྲིད་ཀྱི་རེད། ངའི་སེམས་པ་ལ་འདི་གར་དེ་སླེབས་ཡོང་དུས་ར། དེ་ཡིན་དུས་ཁྱེད་རང་ཚོ་གིས་ད་འོ་འདི་ཚང་མ་ཟླ་བ་འདི་ནང་ལ་ག་ལེ་ག་ལེ་བློས་བཏང་ཐུབ་ཡ། ཨ་ནི་སོ་སོ་སྨན་བཅོས་རིམ་པ་འདྲ་བོ་བྱེད་དགོས་བསམ་ནས་ཨ་ནི་སོ་སོ་ལ་དཔེ་ཡག་པོ་ར་ག་ལབ་དགོས་རེད། དཔེ་ད་རོགས་པ་བྱེད་མཁན་ཡག་པོ་རག་ཡ། འོ་འདི་འདྲ་ཤུགས་ཆེན་པོ་སྟོན་གྱི་འདུག་ལབ་ཞུ་ཡ། དེ་ཡིན་དུས་ཁྱེད་རང་ཚོ་འཕྲོད་བསྟེན་སེམས་པ་ཡིན་ནའི་རེད། གཟུགས་པོ་ཡིན་ནའི་རེད། ཧང་སང་ཡས་ཀྱི་ཡག་པོ་ཆགས་ཡ་དེ་འདྲ་སྟོན་གྱི་འདུག་ར། སྤྱིར་བཏང་ནས་ཇེ་ནེ་རལ་ཁྱེད་རང་ཚོ་གི་ཧང་སང་ཡས་ཡག་པོ་འདུག་ཡིན་ནའི་ཁ་ཤས་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་ཁྱེད་རང་ཚོ་ནང་ལ་འདུག་ཨ། འོ་དེ་གས་དཔེ་ཡག་པོ་ཆགས་ཐུབ་ཡ་ར། རོགས་པ་བྱེད་མཁན་ཡག་པོ་རག་ཡ། སོ་སོ་སྨན་བཅོས་རིམ་པ་འདྲ་ག་རེ་བྱས་པ་ཡིན་ནའི་དཔེ་རོགས་པ་བྱེད་མཁན་ལམ་སྟོན་བྱེད་མཁན་ཡག་པོ་རག་ཡ། འོ་དེ་འདྲའི་སྟོན་གྱི་འདུག་ར། ཨ་ནི་དེ་ཡིན་དུས་ཁྱེད་རང་གི་སྔོན་མ་གི་ན་ཚ་རྙིང་པ་ལབ་ནའི་འགྲིག་གི་རེད། སེམས་ནང་ལ་སྐད་ཆ་རྙིང་པ་འདྲ་ཟིན་བསྡད་རྒྱུ་དེ་འདྲ་ཡིན་པ་ཡིན་ནའི་རེད། ཚང་མ་ཁྱེད་རང་ཚོ་ག་ལེ་ག་ལེ་བློས་ཐུབ་ཡ་ར། སེམས་ནང་ལ་ཟིན་བསྡད་ན་ཚ་ཚ་རོ་ར་འོང་དེ་ག་ལེ་ག་ལེ་བློས་ཀྱི་ཡོང་དེ་འདྲའི་འདྲ་བོ་སྟོན་གྱི་འདུག་འཕྲོད་བསྟེན་སྒང་ལ་ཡིན་པ་ཡིན་ན། ཨ་ནི་ད་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་རེད་ལབ་ན། ད་ཁྱེད་རང་ཚོའི་ཆེད་དུ། Blessings or guidance ར། ལམ་སྟོན་ཡང་ན་ལམ་གྲོགས་དཀོན་མཆོག་གི་ངོས་ནས་ག་རེ་འདྲ་བོ་ཞིག་སྟོན་གྱི་འདུག་ར། ཡང་ན་ལམ་སྟོན་སྟོན་གྱི་གནང་གི་འདུག་ཡང་ན་ལམ་གྲོགས་གནང་གི་འདུག་ར་ཁྱེད་རང་གི་ཆེད་དུ། ད་ཁྱེད་རང་ཚོ་གི་ཆེད་དུ་ར། ལམ་སྟོན་གནང་གི་འདུག Guidance, okay. ལམ་གྲོགས་རེད་མི་འདུག་ལམ་སྟོན་གནང་གི་འདུག་ལབ་ནས་ཞུ་ཡ་ར། ལམ་སྟོན་ག་རེ་འདུག་ལབ་ན། གཅིག་ཁྱེད་རང་གིས་ད་ལྟ་བར་དུ་ཅིག་བྱས་བསྡད་ཀྱི་ཡོད་ར། ཡིན་ནའི་ད་དེ་ག་ཚོད་བྱས་ནས་ངས་ཅིག་ལམ་འགྲོ་ཡག་པོ་རྒྱུག་གི་མི་འདུག་ཅིག་ཡོད་ར། འབྲས་བུ་ཡག་པོ་ཐོན་གྱི་མི་འདུག་ལབ་ནས་སོ་སོ་དེ་ཅིག་འདོད་པ་མ་ཚིམ་ནས་བསྡད་ཅིག་ཡོད་ར། ད་དེ་ཁྱེད་རང་གི་ཆེད་དུ་ག་རེ་ཡིན་པ་ཡིན་ནའི་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ནི་སོ་སོ་ད་འབྲེལ་བ་སྒང་ལ་ཡིན་གྱི་རེད། རི་ལེ་ཤན་ཤིབ་ཡག་པོ་ཞེ་དྲག་ཅིག་ཡོང་ཐུབ་ཀྱི་མི་འདུག་ར། ཁ་ཤས་ཅིག་གི་ཆེད་དུ་ཡང་རི་ལེ་ཤན་ཤིབ་དཔེ་ཡག་པོ་འདུག་སྟེ། ད་འཕྲོད་བསྟེན་སྒང་ལ་དཀའ་ལས་དཀའ་ངལ་འཕྲད་བསྡད་ཀྱི་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་འཕྲོད་བསྟེན་རི་ལེ་ཤན་ཤིབ་ཡག་ཐག་ཆོད་འདུག་སྟེ་ཡང་ལས་ཀ་གི་ངོས་ལ་ར་བྱ་བ་དང་དེ་འདྲའི་ད་ཇོབ་དང་ཀ་རི་ཡར་ད་ཚོང་ལས་དེ་འདྲའི་ར་བི་སི་ནེ་སི་དེ་འདྲའི་སྒང་ལ་དཀའ་ངལ་འཕྲད་ཀྱི་འདུག་བསམ་མཁན་དེ་འདྲའི་ག་རེའི་ཐོག་ལ་ཁྱེད་རང་ལ་དཀའ་ངལ་འདྲ་བོ་ཞིག་འདུག་ར། འོ་འདི་སྒང་ལ་ཁྱེད་རང་གིས་བསམ་བློ་འཁྱེར་སྟངས་ཅིག་ཡོད་ར། ཏོག་ཙམ་ཅིག་འགྱུར་བ་བཏང་ལབ་ཡ་ཅིག་ར། འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ལབ་ཞུ་ཡ། ཁྱེད་རང་གི་ཆེད་དུ་ར་བསམ་བློ་བཏང་སྟངས་ནམ་རྒྱུན་བྱེད་སྟངས་ཅིག་ཡོད་ར། འོ་འདི་ཏོག་ཙམ་འགྱུར་བ་བཏང་། བསམ་བློ་འཁྱེར་སྟངས་ཅིག་ཡོད་ར། འོ་འདི་ཏོག་ཙམ་འགྱུར་བ་བཏང་དགོས་ཡ། ད་འགྱུར་བ་བཏང་དགོས་ཡ་དེ་སོ་སོ་ག་འདྲའི་འདྲ་བོ་ཞིག་འགྱུར་བ་བཏང་དགོས་འདུག་དེ་སོ་སོ་ཡིས་ཧ་གོ་ར། འོ་དེ་འདྲ་འདྲ་བོ་གང་ལྟར་ཁྱེད་རང་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན་འགྱུར་བ་བཏང་དགོས་ཡ། ད་སོ་སོ་རི་ལེ་ཤན་ཤིབ་ལ་ཡིན་པ་ཡིན་ནའི་ངས་ཅིག་ད་ལྟ་བར་དུ་ཡག་པོ་འགྲོ་གི་མི་འདུག་ཡག་པོ་མ་འགྲོ་དགོས་ཡ་རི་ཟན་ར། རྒྱུ་མཚན་ག་རེ་འདུག་ལབ་ཆོག་སོ་སོ་འོ་འདི་འདྲའི་སྒང་ལ་ཏོག་ཙམ་ཅིག་དོ་སྣང་སྤྲད་དགོས་སོ་སོ་སོ་ལ་ར། ཏོག་ཙམ་ཅིག་སོ་སོ་སོ་དུས་ཚོད་བཏོན་ཏོག་ཙམ་ཅིག་དོ་སྣང་སྤྲད་དགོས། ཡང་སོ་སོ་ད་ལས་ཀ་སྒང་ལ་ཡིན་པ་ཡིན་ནའི་ཚོང་ལས་དང་དེ་འདྲའི་སྒང་ལ་ཅིག་ཡག་པོ་ཅིག་འགྲོ་གི་མི་འདུག་བསམ་པ་ཡིན་ན་ག་ཅི་ནས་ཡག་པོ་འགྲོ་གི་མི་འདུག་ལབ་ནས་སོ་སོ་ཏོག་ཙམ་ཅིག་བསམ་བློ་བཏང་། འོ་འདི་སྒང་ལ་བསམ་བློ་བཏང་ཨ་ནི་ཅེན་ཇེས་ར་འགྱུར་བ་འཁྱེར་ཤོག་ལབ་ཆོག་མི་ཚེ་ནང་ལ་ཁྱེད་རང་གི་དེ་བསམ་བློ་འཁྱེར་སྟངས་དང་བྱེད་སྟངས་འགྲོ་སྟངས་དེ་འགྱུར་བ་བཏང་ལབ་དེ་སླེབས་འདུག་ར། ད་ཡང་འཕྲོད་བསྟེན་སྒང་ལ་ཡིན་པ་ཡིན་ནའི་ཁ་ཤས་ཡང་ན་ཚ་ཨེ་འདྲ་འདྲ་བོ་ཅིག་བྱུང་བསྡད་ཀྱི་ཡོད་ན་འགྱུར་བ་ར། འོ་དེ་སླེབས་འདུག་ཁྱེད་རང་གི་ཆེད་དུ་ད་འབྲེལ་བ་ནི་ཡག་ཐག་ཆོད་འདུག་ཕའི་ནན་ཤལ་ནི་ཡག་པོ་འདུག་ ཨ་ལས་ད་མང་ཆེ་ཅིག་ཆེད་དུ་ད་གི་ཌེཐ་ཀར་འདི་སླེབས་འདུག་དེ་ཡིན་དུས་ཁྱེད་རང་གི་ཕལ་ཆེར་ཕལ་ཆེར་ངའི་སེམས་པ་ལ་ཁྱེད་རང་གི་ན་ཚ་དང་གཟུགས་པོའི་འཕྲོད་བསྟེན་སྒང་ལ་དེ་ཤུགས་ཆེན་པོ་མེད་འགྲོ་བསམ་བསམ་བྱེད་དུས་ཁྱེད་རང་ཚོ་ད་ལྟ་ངའི་རུ་ཁག་འདིའི་ནང་ལ་ཁྱེད་རང་ཚོ་ལ་འཕྲོད་བསྟེན་ལ་དེ་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་ཡིན་ཟེར། ཁ་ཤས་སེམས་པ་ཅིག་ཞེ་དྲག་སྐྱིད་པོ་མེད་པ་བྱས་ར། ཁ་ཤས་གཟུགས་པོ་སྐྱིད་པོ། ད་གིན་ངའི་ཌེཐ་ཀར་འདི་སླེབས་པ་དང་ངས་ཁྱེད་རང་ལ་ག་རེ་ཞུས་སོང་། ཁྱེད་རང་གི་ཆེད་དུ་ག་རེ་ཡིན་པ་དེ་ཀར་ནས་ཕལ་ཆེར་འདོན་ཐུབ་ཀྱི་རེད་ལ་ཞུས་ས་ར། ཁ་ཤས་ཅིག་གི་ཆེད་དུ་མང་ཆེ་ཅིག་གི་ཆེད་དུ་འཕྲོད་བསྟེན་རང་རེད་ཤག་ཁྱེད་རང་ཚོ་ར། ད་འཕྲོད་བསྟེན་སྒང་ལ་དེ་ན་ཚ་དཀའ་ངལ་འཕྲད་དེ་བྱོས་ར། འོང་དེ་རྫོགས་འགྲོ་ར། འོང་དེ་སྟོན་གྱི་འདུག་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ག་རེ་རེད་འདུག་ལབ་ན། འོང་དེ་རྫོགས་འགྲོ་ཡ་དེ་སོ་སོ་དེ་ག་ལབ་རེད། དངུལ་དང་དཔལ་འབྱོར་ཐོག་ལ་ར། ལས་ཀའི་ཐོག་ལ་འོང་དེ་ཡར་བཞག་ན་འགྲིག་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་དེ་འདྲའི་ཅིག་མ་འགྲིག་པ་འདྲ་བྱུང་བསྡད་དེ་ར་རྫོགས་འགྲོ་ཡ་ར། ཡང་ན་འཕྲོད་བསྟེན་ཕལ་ཆེར་ཕལ་ཆེར་ཁྱེད་རང་ཚོ་མང་ཆེ་ཅིག་གི་ཆེད་དུ་ད་ངས་ཕལ་ཆེར་ཕལ་ཆེར་ད་70%་འདྲ་བོ་ཅིག་ཁྱེད་རང་ཚོ་འཕྲོད་བསྟེན་སྒང་ལ་རེད་འདུག་སེམས་པ་སྐྱིད་པོ་མེད་ར། ཡང་ན་གཟུགས་པོ་ལ་ན་ཚ་འདྲ་བོ་སླེབས་བསྡད་འདྲ་བོ་ཅིག་འོང་དེ་ཁྱེད་རང་གི་ད་ཀམ་པི་ལིཊ་ཆགས་རྫོགས་འགྲོ་གི་ཡོད། འོང་དེ་ག་དུས་ལབ་ན་ཇན་ཝ་རི་གི་ཨེན་ཌིང་ལ་ར། ཨེན་ཌིང་ཇན་ཝ་རི་རྫོགས་ག་ལ་མ་ཟླ་བ་འདི་རྫོགས་ག་ལ་མ་ཁྱེད་རང་གི་འོང་དེ་འདྲའི་ཅིག་ག་ལེ་ག་ལེ་ར། འོང་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལ་ཞུ་ཡ་ར། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་རི་ཌིང་བཏང་ཟིན། ཁྱེད་རང་ཚོ་ལ་ཁོས་སོ་སོ་སོ་ཡི་མེ་སེ་ཇི་དཔེ་སྙིང་རྗེ་མོ་ལན་ཁེ་བོ་ཅན་ལེན་ཡོད་པའི་རེ་བ་ཡོད། རེ་ཟོ་ནེཊ་བྱས་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ར། ཆེ་ནལ་ལ་སབ་སི་ཀ་རའིབ་གནང་མེད་པ་ཡིན་ན་སབ་སི་ཀ་རའིབ་བྱས་ཚར་ཡིན་ན་ཐུགས་རྗེ་ཆེ། ཨ་ནི་བརྙན་ཐུང་འདི་རེ་ཟོ་ནེཊ་བྱས་ཡོད་པའི་རེ་བ་ཡོད། ཨ་ནི་མྱུར་དུ་མཇལ་ཡོང་།